ད་འདི་སྔོན་མ་ས་བཅད་ཀྱི་འཕྲོས་རེད་ཡང་། ཁོས་གི་དགག་ལན་གྱི་སྒོ་ནས་ད་ལན་སྤྲད་དགོས་པ་ཡིན་དུས། ཡང་ཁོས་འདི་ལབ་པ་རེད། དེ་ནས། སྡུག་བསྔལ། སྡུག་བསྔལ་དེ་ནི་མེད་པར་བཟོ་བ་ལ་བརྟེན་ནས་བྱུང་བའི་འབྲས་བུ་བདེ་བ་ཅིག་ཡོད་སྲིད་པ་རེད། ད་ཁོས་ཟེར་དུས། སྡུག་བསྔལ། ད་དང་པོ་སྡུག་བསྔལ་ཅིག་བྱུང་བ་ཡིན་ན་ཡང་། དེ་ལ་དེ་ནས་ཐབས་ཤེས་བྱས། མེད་པར་བཟོ་བཞག་དུས། དེ་ནི་དེ་ལ་བརྟེན་ནས་འབྲས་བུ་བདེ་བ་ཅིག་བྱུང་བ་ཡིན་དུས་ཨ་ནི་བདེ་བ་ཡོད་ཟེར་བ་རེད། ད་དེ་ལ་ལན་འདི་སྤྲད་པ་རེད་བ། གསེར་གྱི་སྣོད་དུ་སྐྱུགས་པ་ལ། ཇི་ལྟར་འགའ་ཞིག་དགའ་འགྱུར་བ། དེ་བཞིན་སྡུག་བསྔལ་ཕྱིར་བཅོས་ལ། བདེའོ་སྙམ་དུ་བསམ་པར་བྱེད་ཅེས་པ་སྟེ་ཟེར་བ། གསེར་གྱི་སྣོད་དུ་སྐྱུགས་པ་ལ་སྟེ། མི་ཕྱུག་པོ་གིས་གསེར་གྱི་སྣོད་དུ་སྐྱུགས་པ་སྐྱུགས། དེ་ནས་གཡོག་པོ་དེ་གིས་ས་ཡི་སྣོད་ཀྱི་ནང་དུ་སྐྱུགས་པ་སྐྱུགས་པ་རེད། ད་ཡིན་དུས་གཉིས་ཀར་གྱི་སྐྱུགས་པ་སྐྱུགས་པ་ལ་འདྲ་བོ་རེད། ཨ་ནི་ཡིན་དུས་དེ་ནས་སྐྱུགས་པ་སྐྱུགས་ས་དེ་ཡག་སྡུག་གི་ཐོག་ནས་ང་དགའ་རོགས་ཀྱི་རེད་འདུག་སྙམ་དུ་དྲན་དགོས་ཀྱི་ཡོད་མ་རེད་དེ། ཇི་ལྟར་འགའ་ཞིག་དགའ་འགྱུར་བ་སྟེ། ཕྱུག་པོ་ཁོ་ང་སྐྱུགས་པ་སྐྱུགས་ས་དེ་གཞན་དང་མ་འདྲ་བ། དེ་ནི་གསེར་གྱི་ནང་སྐྱུགས་པ་ཡིན་དུས་ང་དགའ་རོགས་རེད་འདུག་སྙམ་དུ་བསམ་གྱི་ཡོད་རེད་ཟེར་བློ་འཁྲུལ་ནས། དཔེ་དེ་བཞིན་དུ་སྡུག་བསྔལ་ཕྱིར་བཅོས་པ་སྟེ། སྡུག་བསྔལ། དེ་སྡུག་བསྔལ་དེ་དག་ལ་དེ་ནི་སྡུག་བསྔལ་བྱུང་སོང་ན་ཐབས་ཤེས་བྱས་ནས། ཐབས་ཤེས་བྱས་ནས་ཆུང་དུ་སོང་བའི་གནས་སྐབས་ཀྱི་ཚོར་བ་ལ། ཨ་ནི་བདེ་བ་རེད་འདུག་སྙམ་དུ་བསམ་ནས་བདེའོ་སྙམ་དུ་བསམ། ད་བདེ་བ་རེད་སྙམ་དུ་བསམ་གྱི་ཡོད་རེད་ཟེར་བ་རེད། ཡིན་རེད་དེ་ངོ་མ་བདེ་བ་ཡོད་མ་རེད་ཟེར་བ་རེད། ད་དང་པོ་ཁོ་གིས་ག་རེ་ལབ་རེད་ལབ་པས་དེ་ཁོས་ལབ་དུས། དེ་ནས་སྡུག་བསྔལ་ཟེར་མཁན་དེ་ཐབས་ཤེས་ཅིག་བྱས་ནས་མེད་པར་བཟོ་ཐུབ་ན་ཨ་ནི་དེ་ལ་དཔག་པའི་འབྲས་བུ་བདེ་བ་ཅིག་ཡོད་རེད་ལབ་པ་རེད། དེ་ནི་ཕར་དེ་ལབ་དུས་ལན་གྱི་དོན་དག་རྡོག་རྡོག་ཏུ་ག་རེ་སྤྲད་པ་རེད་ཟེར་དུས། སྡུག་བསྔལ་བྱུང་བ་དེ་ཁོ་ལ་ཐབས་ཤེས་ཅིག་བྱས་པ་ཡིན་ན། དེ་ནས་ཐབས་ཤེས་ཅིག་བྱས་བཞག་པ་ཡིན་ན་དེ་ནས། སྡུག་བསྔལ་དེ་ཆེ་རུ་མ་འགྲོ་བ་གི་ཚོར་བ་ཅིག་ཤར་གྱི་རེད། ཆེ་རུ་མ་འགྲོ་བའི་ཚོར་བ་ཅིག་ཤར་གྱི་རེད་ཟེར་བ་རེད། དེ་འདྲའི་ཆེ་རུ་མ་འགྲོ་བའི་ཚོར་བ་བྱུང་སོང་བ་ཡིན་ན་དེ་ལ་ཁྱེད་རང་བདེ་བ་རེད་བསམ་པར་མ་གཏོགས་དོན་དག་ལ་བདེ་བ་ཡོད་མ་རེད་ཟེར་བ་རེད། འདི་ལབ་ཀྱི་ཡོད་རེད་གཙོ་བོ་བྱས་ཙང་། དང་པོ་ཁོ་འདི་སྙིང་དོན་འདྲ་པོ་དེ་བཤད་ན་ཁོས་འདི་ལབ་པ་རེད་བ། དེ་ནས་སྡུག་བསྔལ་ཅིག་བྱུང་སོང་ན། དེ་ལ་ཐབས་ཤེས་བྱས་བཞག་པ་ཡིན་ན། དེ་ནི་ཁོ་མེད་པར་ཆགས་ནས་འབྲས་བུ་བདེ་བ་ཡོང་རྒྱུ་འདུག་ཟེར་བ་རེད། དེ་ནི་ང་ཚོ་ཕར་ལན་སྤྲོད་དུས་བ་དེ་མ་རེད་ཟེར་བ་རེད། སྡུག་བསྔལ་ཅིག་བྱུང་སོང་ན། ཁོ་མེད་པར་བཟོ་ཐབས་ཤེས་བྱས་པ་ཡིན་ན། སྡུག་བསྔལ་ཆེན་པོ་ཡོང་ཡ་མེད་པའི་འདྲ་བོ་ཆགས་པ་རེད། དེ་འདྲའི་གནས་སྐབས་ཅིག་ལ་ཁྱོད་རང་བདེ་བ་བསམ་པར་མ་གཏོགས་ངོ་མ་བདེ་བ་ཡོད་མ་རེད་ཟེར་བ་རེད། ཁོ་འདི་ཤེས་ཀྱི་རེད། ཨ་ནི་གསེར་གྱི་སྣོད་དུ་སྐྱུགས་པ་ལ་སྟེ། ཕྱུག་པོ་གིས་གསེར་གྱི་སྣོད་དུ་སྐྱུགས་པ་སྐྱུགས། དེ་ནས་ཁོ་རང་གི་གཡོག་པོ་གིས་ས་ཡི་སྣོད་ཀྱི་ནང་དུ་སྐྱུགས་པ་སྐྱུགས་པ་རེད། ད་སྐྱུགས་འགྲོ་དུས་ག་ལ་དེ་དངོས་གནས་བྱས་པ་ཡིན་ན། དེ་ནས་སྐྱུགས་ས་ཡག་སྡུག་གི་ཐོག་ནས་སྤོབས་པ་བྱེད་དགོས་གལ་ཡོད་མ་རེད་དེ། ཇི་ལྟར་འགའ་ཞིག་དགའ་འགྱུར་བ་སྟེ། བློ་འཁྲུལ་འགྲོ་དུས། ཕྱུག་པོ་ཁོ་གིས་ང་གཡོག་པོ་དང་མ་འདྲ་བ་དེ་ནས་སྐྱུག་པ་སྐྱུག་ས་དེ་གསེར་གྱི་སྣོད་ཅིག་རེད་འདུག་སྙམ་དུ་བློ་འཁྲུལ་ནས་ནི་ལབ་ཀྱི་ཡོད་རེད་ཟེར། དགའ་རབ་རེད་བཞག་དཔེ་དེ་བཞིན་དུ་སྡུག་བསྔལ་ཕྱིར་བཅོས་པ་སྟེ། སྡུག་བསྔལ་ཅིག་བྱུང་སོང་ན་ཁོ་ཐབས་ཤེས་བྱེད་འགྲོ་དུས་གང་ལ། ཆེན་པོ་མ་ཆགས་པའི་གནས་སྐབས་ཙམ་ལ། དེ་ནས་གནས་སྐབས་ཙམ་ལ་ཁྱེད་རང་བློ་འཁྲུལ་ནས་བདེའོ་སྙམ་དུ་བསམ། ད་བདེ་བ་འདུག་བསམ་པ་རེད་ཟེར་བ། དོན་དག་ལ་དེ་དུས་བདེ་བ་ཡོང་མ་རེད། སྡུག་བསྔལ་རང་རེད་བསྡད་ཡོད་རེད་ཟེར་བ་རེད། འོ་འདི་ལན་སྤྲད་པ་རེད། འདི་ལན་རང་ད་འདི་ལ་དཔེ་འགྲེལ་བ་ནས་དཔེ་ཅིག་གསུང་གི་འདུག་བ། དཔེར་ན་འདི་བྱས་པ་རེད་ཟེར་བ་རེད། དེ་ནས་ཕྲག་པ་གཡས་པ་ལ་ཅ་ལག་འཁྱེར་འགྲོ་མཁན་མི་དེ། ད་ཕྲག་པ་གཡས་པ་ལ་ཅ་ལག་འཁྱེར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 ་ནས་དགའ་རབ་ཕྱིན་ནས་ཁོའི་ཕྲག་པ་གཡོན་མ་ལ་སྤོ་འགྲོ་གི་ཡོད་རེད། དེ་སྤོ་འགྲོ་དུས་གང་ལ་ཏོག་ཙམ་ཁོ་རང་སེམས་ནང་ལ་བདེ་བའི་ཚོར་སྣང་འདྲ་ཡོང་གི་ཡོད་རེད། ད་བདེ་བའི་ཚོར་སྣང་ཡོང་གི་ཡོད་རེད་དེ། དོན་དག་ལ་དེ་ནས་གཡས་ནས་གཡོན་ལ་སྤོ་འགྲོ་དུས་གང་ལ། གཡོན་ད་གཡས་དང་པོ་གཡས་པ་ལ་ཡོད་པ་བྱས། གཡས་པའི་སྟེང་དུ་ཁྱེར་ཁྱེར་ཁྱེར་འགྲོ་དུས་ད། དེ་ནི་ག་རོ་བྱས་དཀའ་ལས་ཁག་པའི་སྣང་བ་འདྲ་འཆར་ཡོང་དུས་གཡོན་ལ་སྤོས་ན་དྲག་ས་རེད་བསམ་ན་གཡོན་པ་ལ་བཞག་གི་ཡོད་རེད། ད་གཡོན་པ་ལ་བཞག་འགྲོ་དུས་སྒང་ལ་དེ་ནི། ད་གཡས་པའི་སྟེང་དུ་དེ་ནི་སྡུག་བསྔལ་ཆེན་པོ་མ་སྐྱེས་པ་ཙམ་གྱིས་ཐབས་ཤེས་མཐུན་པར་མ་གཏོགས་སྡུག་བསྔལ་མེད་པར་བཟོ་ཐུབ་ཡོད་མ་རེད་དེ། ཁྱེད་རང་གཡས་པ་ནས་གཡོན་པ་ལ་སྤོ་འགྲོ་དུས་བདེ་བ་འདུག་སྙམ་དུ་བསམ་སོང་བ་དེ་དང་གཅིག་པ་རེད་ཟེར་བ་རེད། དེ་ནས་ཡང་འདིའི་འོག་ལ་ཡང་བསྐྱར་མུ་མཐུད་ནས་དཔེ་དེ་དང་དཔེ་ད་ག་རང་གི་ཁྱེར་ནས་ལབ་ཀྱི་རེད་ཁོས། འོ་ད་བདེ་བ་ཡོད་ས་རེད་ཟེར་བ་རེད། ཁོས་ལབ་ཀྱི་རེད། བདེ་བ་ཟེར་མཁན་ཏན་ཏན་ཡོད་ས་རེད། ག་རེ་ཟེར་ན་ཅ་ལག་ཕྲག་པ་གཡས་པའི་སྟེང་དུ་འཁྱེར་འགྲོ་མཁན་དེ། འཁྱེར་རེ་འཁྱེར་ནས་ག་རོ་བྱས་ནས་ཕྲག་པ་གཡོན་མའི་སྟེང་ལ་སྤོ་གི་འདུག་བ། སྤོས་དུས་དེ་ནས་སྤོས་པ་ལ་ཁོས་གི་བདེ་བའི་གི་བསམ་བློ་ཅིག་བྱུང་ཡོད་མདོག་ཁ་པོ་རེད། དེ་བྱུང་ཡིན་དུས་བདེ་བ་ཡོད་རེད་ཟེར་བ་རེད། ཁོས་རྒྱུ་མཚན་འདི་ཤེས་པ་རེད། ད་ག་སོ་རེད། བདེ་བ་ཡོད་པའི་སྒྲུབ་བྱེད་འདི་རེད། ཁོས་ཟེར་བདེ་བ་ཡོད་རེད་ཟེར་བ་རེད། དཔེར་ན། མི་གཅིག་ཕྲག་པ་གཡས་པ་ལ་ཅ་ལག་འཁྱེར་ནས་འགྲོ་འགྲོ་དུས་ག་རོ་བྱས་ནས་ཕྲག་པ་གཡོན་མ་ལ་སྤོ་གི་ཡོད་རེད། དེ་སྤོ་དགོས་པ་དེ་བདེ་བ་ཅིག་ཡོད་ནས་སྤོས་པ་རེད་མ་གཏོགས་མེད་ན་ག་རེ་བྱས་ནས་སྤོ་གི་རེད་ཟེར་བ་རེད། འོ་ད་འདི་ལ་ལན་སྤྲད་པ་རེད། ད་འདི་དེ་ནས་བརྩམས་པས་བསྐྱེད་པ་ལྡོག་གྱུར་ན། སྡུག་བསྔལ་རྩོམ་པའང་ཅི་སྟེ་ཡོད། བདེ་ཅི་ཡོད། དེ་ཕྱིར་ཐུབ་པས་སྐྱེ་འཇིག་དང་། སྡུག་བསྔལ་ཡིན་ཞེས་གསུངས་པ་སྙམ་ཞེས་པ་སྟེ་ཟེར་བ་རེད། བརྩམས་པས་བསྐྱེད་པ་ལྡོག་གྱུར་ན་སྟེ། བསྡོམས་ནས་བརྩམས་པས་བསྐྱེད་པ་ལྡོག་གྱུར་ན་སྟེ། དེ་ནས་སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་ཚར་བ་རེད། དཔེར་ན། ཕྲག་པ་གཡས་པ་ནས་གཡོན་མ་ལ་སྤོས་འགྲོ་དུས་སྒང་ལ། དང་པོ་གཡས་པ་རེད་བ། གཡས་པ་ནས་གཡོན་མ་ལ་སྤོས་འགྲོ་དུས་གཡོན་མའི་སྟེང་དུ་སྡུག་བསྔལ་ཆུང་ཆུང་འགོ་ཚུགས་ཚར་བ་རེད། ཚུགས་ཚར་ནས་དེ་ནས་ད་གཡས་པའི་སྟེང་དུ་སྡུག་བསྔལ་ཆེན་པོ་མ་བྱུང་བ་ཙམ་ལ་ད་བདེ་བ་འདུག་བསམ་པའི་བསམ་བློ་ཅིག་བྱུང་བ་རེད་ཟེར་བ་རེད། བྱུང་བ་རེད་མ་གཏོགས་སྡུག་བསྔལ་རྩོམ་པ་ཅི་ཡང་མེད། དོན་ལ་སྡུག་བསྔལ་ཆུང་ཆུང་སྐྱེ་འགོ་ཚུགས་ཚར་ན་སྡུག་བསྔལ་ཁོ་ན་རང་རེད་མ་གཏོགས་བདེ་བ་ཙམ་རེ་ཡོད་མ་རེད་ཟེར་བ་རེད། ད་འདི། བརྩམས་པས་བསྐྱེད་པ་ལྡོག་གྱུར་ན་སྟེ་ཟེར། བརྩམས་པས་བསྐྱེད་པ་ལྡོག་གྱུར་ན། བརྩམས་པས་ཟེར་དུས་ག་རེ། སྡུག་བསྔལ་ཆུང་ཆུང་ཅིག་འགོ། སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་ཚར་དུས་ལྡོག་གྱུར་ཟེར་ན། སྡུག་བསྔལ་ཆེ་ཅིག་སྐྱེ་གི་མཚམས་ཆད་སོང་བ་རེད་ཟེར། ད་ཕྲག་པ་གཡས་གཡོན་ལ། ད་དང་པོ་ཁོས་ཕྲག་པ་གཡས་པ་ལ་འཁྱེར་དགོས་རེད། ད་ཕྲག་པ་ལ་གཡས་པ་ལ་འཁྱེར་འགྲོ་དུས་གཡོན་མ་ལ་སྤོས་བཞག་པ་རེད། གཡོན་མ་ལ་སྤོས་དུས་གཡོན་མའི་སྟེང་དུ་སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་ཚར་བ་རེད། སྐྱེ་འགོ་ཚུགས་ཚར་བ་ཡིན་དུས་དེ་ནས་གཡས་པ་ལ་སྡུག་བསྔལ་ཆེན་པོ་སྐྱེ་བ་མཚམས་ཆད་སོང་བ་རེད། དེ་འདྲ་ཙམ་ཅིག་རེད་མ་གཏོགས། དེ་ནས་དེ་འདྲ་ཙམ་ཅིག་རེད་ཟེར། རེད་ཙམ་ལ་ཨ་ནི་ཁྱོད་རང་གི་བདེ་བ། ཁོས་བདེ་བ་འདུག་བསམ་སོང་བ་རེད་ཟེར་བ་རེད། དོན་དག་ལ་བདེ་བ་ཡོད་རེད་པས། ཡོད་མ་རེད། སྡུག་བསྔལ་རྩོམ་པ་ཅི་སྟེ་ཡོད་ཟེར་ན། ད་ཕྲག་པ་གཡོན་མ་ལ་སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་ཚར་ན་སྡུག་བསྔལ་ཁོ་ན་རང་རེད་མ་གཏོགས་བདེ་བ་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་ད་འདི་ཤེས་དགོས་རེད། དེ་ཡིན་དུས་ད་འདི་ལ་དང་པོར་ཁོ་གིས་གང་ལབ་པ་དེ་ང་ཚོས་ཁྱེར་ནས། དང་པོ་ཁོས་ལབ་གི་ཡོད་རེད་བ། ཁོས་བདེ་བ་ཡོད་པའི་སྒྲུབ་བྱེད་རེད། ཁོས་གིས་ཟེར་ན་བདེ་བ་ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། མི་གཅིག་དང་པོ་ཕྲག་པ་གཡས་པ་ལ་ཅ་ལག་འཁྱེར་ནས་འགྲོ་དུས་ག་རོ་བྱས་ནས་ཕྲག་པ་གཡོན་མ་ལ་སྤོ་གི་འདུག་ཟེར་བ་རེད། འདི་སྤོས་ཏེ་བདེ་བ་ཡོད་པའི་རྒྱུ་མཚན་གྱིས་བདེ་བ་བྱུང་བ། བདེ་བ་ཡོང་གི་ཡོད་པ། བདེ་བ་ཡོང་གི་ཡོད་པ། ཁོས་ཧ་གོ་ནས་སྤོས་པ་རེད་མ་གཏོགས་དེ་འདྲ་ཡོང་གི་མེད་ན་ག་རེ་བྱས་སྤོ་གི་རེད་ཟེར་བ་རེད། ད་ང་རང་ཚོ་ལན་ག་སྤྲད་དགོས། ལན་སྤྲད་དུས་འདི་ཡོད། བདེ་བ་ཡོད་མ་རེད་ཟེར་བ་རེད། ད་དཔེར་ན་གཡས་པ་ནས་གཡོན་མ་ལ་སྤོས་འགྲོ་དུས་སྒང་ལ་གཡོན་མ་ལ་སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་ཚར་བ་རེད། གཡས་པའི་སྟེང་དུ་དེ་ཚུགས་ཚར་འགྲོ་དུས་གཡས་པའི་སྟེང་དུ་སྡུག་བསྔལ་ཆེན་པོ་མ་བྱུང་བ་ཙམ་ལ་ཁྱོད་རང་འཁྲུལ་ནས་བདེ་བ་ད་བདེ་བ་འདུག་བསམ་སོང་བ་རེད་ཟེར་བ། དེ་ཟེར་དགོས་རེད་བ། ད་དེ་བསམ་པ་རེད། དོན་དག་ལ་ཕྲག་པ་གཡོན་མའི་སྟེང་དུ་སྡུག་བསྔལ་ཆུང་ཆུང་སྐྱེ་འགོ་ཚུགས་ཚར་ན་ད་ག་རང་སྡུག་བསྔལ་རེད། དེ་བདེ་བ་ཙམ་ཡོད་མ་རེད་ཟེར་དགོས་རེད། དེ་ཤེས་རེད། ད་མདོར་ན། བྱས་ཙང་དེ་ཡིན་དུས་ད་ཁོས་ཟེར་དུས། ད་ལྟའི་དེ་ཁོས་ལབ་པའི་དེ་ལབ་ན་ཁོས་ཟེར་དུས་བདེ་བ་ཡོད་ཐག་ཆོད་ཡོད་ས་རེད་ཟེར་དགོས་རེད། དཔེར་ན་མི་གཅིག་ལམ་ཁ་ལ་ཅ་ལག་ཕྲག་པ་གཡས་པའི་སྟེང་དུ་བཞག་ནས་འགྲོ་འགྲོ་བའི་སྐབས་ཅིག་ལ། ཡང་བར་ལམ་ཅིག་ལ་ཁོས་ཕྲག་པ་གཡས་པ་ནས་གཡོན་མ་ལ་སྤོ་གི་ཡོད་རེད། འདི་སྤོ་དགོས་རྒྱུ་མཚན་དེ། ད་བདེ་བ་ཡོང་གི་ཡོད་པ། བདེ་བ་ཅིག་དེ་འདྲ་སྤོས་ན་བདེ་བ་ཡོང་གི་ཡོད་པ་ཁོའི་བློ་ལ་ཤར་ནས་སྤོས་པ་རེད་མ་གཏོགས་དེ་མིན་ན་སྤོ་དགོས་དོན་གང་ཡང་མི་འདུག་ཨང་ཟེར་དགོས་རེད། དེ་ང་རང་ཚོ་ཕར་ལན་སྤྲོད་དུས་དེ་མ་རེད་ཟེར། བདེ་བ་ཡོད་པའི་རྒྱུ་མཚན་སྤོས་པ་མ་རེད། ད་སྡུག་བསྔལ་ད་ཆེན་པོ་མ་སྐྱེས་པ་ཙམ་ལ་འཁྲུལ་ནས་ལབ་ཀྱི་ཡོད་རེད་ཟེར། བྱས་ཙང་བརྩམས་པས་བསྐྱེད་པ་ལྡོག་གྱུར་ན་སྟེ། ད་ ཕྲག་པ་གཡོན་མ་ལ་དེ་ནས་སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་ཚར་དུས། གཡས་པའི་སྟེང་དུ་སྡུག་བསྔལ་ཆེན་པོ་བྱུང་བ་བཀག་ཐུབ་པ་ཙམ་བྱུང་བ་རེད། དེ་ལ་དེ་ནས་བདེ་བར་ད་བདེ་བ་འདུག་ཟེར་རློམ་སོང་བ་མ་གཏོགས་སྡུག་བསྔལ་རྩོམ་པ་ཅི་ཡང་མེད། དོན་དག་ལ་ཕྲག་པ་གཡོན་མའི་སྟེང་དུ་སྡུག་བསྔལ་ཆུང་ཆུང་ཅིག་འགོ་བཙུགས་ཚར་སོང་ན་སྡུག་བསྔལ་རང་རེད་མ་གཏོགས་བདེ་བ་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཕྱིར་ད་དེ་ཕྱིར་ཟེར་ཏེ་དེ་ཡིན་དུས་དེ་ཡིན་དུས་གང་ལ་ད་ཞིབ་དཔྱད་བྱས་བཤད་པ་ནི་ཞིབ་དཔྱད་བྱས་བཤད་པ་ཡིན་ན་གོང་དུ་བཤད་པ་ནང་བཞིན་བདེ་བ་ཅུང་ཟད་ཀྱང་ཡོད་མ་རེད་ཟེར་བ་རེད། མེད་པ་དེ་ལ་དགོངས་ནས་ཐུབ་པས་དེ་སངས་རྒྱས་བཅོམ་ལྡན་འདས་ཀ་ཏྱ་ཡ་ན་ལ་འདི་གསུངས་པ་རེད་ཟེར་བ་རེད། ཀ་ཏྱ་ཡ་ན། སྐྱེ་བ་ན་ཡང་སྡུག་བསྔལ་ཁོ་ན་སྐྱེ་བ་ཡིན། འཇིག་པ་ན་ཡང་སྡུག་བསྔལ་ཁོ་ན་འཇིག་པ་ཡིན་ཞེས་གསུངས་པ་རེད་ཟེར་བ་རེད། དེ་གསུངས་ཚར་དུས་ཨ་ནི་ད་བདེ་བ་རྩ་ནས་མེད་པའི་སྐྱེ་ན་ཡང་སྡུག་བསྔལ་སྐྱེ་གི་རེད། འཇིག་ན་ཡང་སྡུག་བསྔལ་འཇིག་གི་རེད་གསུངས་དུས་བདེ་བ་རྩ་ནས་མེད་པའི་དོན་དག་འདྲ་བོ་རེད་ཟེར་བ་རེད། ད་འདི་གི་འགྲེལ་པའི་ནང་དཔེ་ཅིག་བཤད་ཀྱི་འདུག་ཨ། དེ་ནས་པདྨ་ཟེར་ཤིང་པདྨ་ཟེར། ཤིང་པདྨ་གི་པགས་པ་དེ་གི་པགས་པ་དེ་ཤིང་པདྨ་གི་པགས་པའི་ཐག་པ་བཟོས་ནས་མི་གཅིག་བཀྱིག་བྱས། བཀྱིག་ནས་དེ་བཞག་ཤོད་དུས་ཡང་བསྐྱར་ཁོ་ཕྱི་ལོགས་བསྡད་པའི་སྐབས་ལ་ཆར་པ་ཤུགས་ཆེན་པོ་བརྒྱབ། དེ་ནས་ཆར་པ་ཤུགས་ཆེན་པོ་བརྒྱབ་རྗེས་ལ་ཡང་བསྐྱར་ཉི་མ་ཚ་བོ་ཞེ་པོ་བསྟན། དཀའ་ལས་ཁག་པའི་སྐབས་ལ་དཀའ་ལས་ཁག་པ་བྱུང་བ་རེད། དཔེ་དེ་ནང་བཞིན་རེད། དང་པོ་སྡུག་བསྔལ་ཅིག་བྱུང་། ཁོ་ཐབས་ཤེས་བྱས་ནས་མེད་པར་བཟོས་པ་ཡིན་ན་ཡང་ཡང་སྡུག་བསྔལ་གསར་པ་ཆུང་ཆུང་སྐྱེ་འགོ་ཚུགས། དེ་འདྲ་རེད། སྡུག་བསྔལ་རང་རེད་མ་གཏོགས་པའི་ཨ་ནི་སྡུག་བསྔལ་རང་རེད་མ་གཏོགས་པའི་ཡང་སྡུག་བསྔལ་ཕྱིར་བཅོས་བྱེད་དུས་སྡུག་བསྔལ་མེད་པར་ཆགས་པ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། དཔེར་ན་འདི་དེ་འདྲ་རེད། ཤིང་པདྨ་གི་པགས་པ་གི་དེ་ནི་ཐག་པ་བཟོས། དེ་ནི་མི་གཅིག་བཀྱིགས། བཀྱིགས་ནས་ཕྱི་ལོགས་ལ་གཡུགས་བཞག་པ་རེད། ད་ཁོ་སྡུག་བསྔལ་ཡོད་པ་རེད་བ། དེའི་སྒང་ལ་ཡང་བསྐྱར་ཉི་མ་ཆར་པ་ཤུགས་ཆེན་པོ་བརྒྱབ། དཀའ་ལས་ཅིག་བྱུང་། དེའི་རྗེས་ལ་ཡང་བསྐྱར་ཉི་མ་ཚ་བོ་ཞིག་བསྟན་པ་རེད། སྡུག་བསྔལ་རྐྱང་རྐྱང་རེད་འདུག་དཔེ་དེ་ནང་བཞིན་རེད། དང་པོ་སྡུག་བསྔལ་ཅིག་བྱུང་། ཁོ་མེད་པར་བཟོ་བའི་ཐབས་ཤེས་བྱས་པ་ཡིན་ན་ཡང་དེ་ནི། དེ་ནས་བྱས་པ་ཡིན་ན་ཡང་སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་ཡོང་གི་རེད། དེ་སྡུག་བསྔལ་ཆུང་ཆུང་ཅིག་སྐྱེ་འགོ་ཚུགས་འགྲོ་གི་རེད། དཔེར་ན་དེ་རེད་བ། དང་པོ་ཕྲག་པ་གཡས་པ་ལ་སྡུག་བསྔལ་བྱུང་། དེ་ནས་ཕྲག་པ་གཡས་པ་ལ་ཅ་ལག་འཁྱེར་འགྲོ་དུས་སྒང་ལ་སྡུག་བསྔལ་བྱུང་བ་རེད། ད་ཐབས་ཤེས་བྱས་ནས་གཡོན་མ་ལ་སྤོས་འགྲོ་དུས་སྒང་ལ་དེ་སྤོས་འགྲོ་དུས་སྒང་ལ་གཡས་པ་ལ་སྡུག་བསྔལ་ཆེན་པོ་འབྱུང་བའི་འགྱུར་བ་བཏང་ཐུབ་པ་རེད་དེ། ཡང་གཡོན་མ་ལ་སྡུག་བསྔལ་འགོ་ཚུགས་ཚར་བ་རེད། བྱས་ཙང་དེ་རེད། སྡུག་བསྔལ་རྐྱང་རྐྱང་རེད་ཟེར་བ་རེད། འདི་ཤེས་སོང་རེད། ད་དེ་འདི་བར་མ་ལ་དེ་ཁོས་ལབ་དགོས་རེད། ད་འདྲ་དེ་ཁོས་འདི་ཁོ་རང་བྲིས་པ་འདི་ཁོས་གི་དེ་རང་ཅག་དེ་ལ་འདུག་ཤེས་ཤེས་འགྲིག་ས་རེད། སོ་སོའི་སྐྱེ་བོའི་སྡུག་བསྔལ་ནི། བདེ་བས་གཡོགས་པ་གཡོགས་ལྟར་མི་མཐོང་ན་ཟེར། འདི་ཁོས་ལབ་ཀྱོག་རེད། ད་ཚུར་ལ་ལབ་པ་རེད། གང་གིས་སྡུག་བསྔལ་སྒྲིབ་གྱུར་པ། བདེ་བ་གཞན་ཡང་ཅིས་མེད། ང་རང་ཚོ་ཕར་ལན་སྤྲད་པ་རེད། ད་འདི་སོ་སོའི་སྐྱེ་བོའི་སྡུག་བསྔལ་ནི། བདེ་བ་གཡོགས་ལྟར་མི་མཐོང་ན་སྟེ། སོ་སོའི་སྐྱེ་བོ་རྣམས་ལ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་ཅིག་ཡོད་རེད། ཡོད་ན་ཡང་བདེ་བ་ཁོས་གཡོགས་ནས་སོ་སོའི་སྐྱེ་བོ་རྣམས་ཀྱིས་སྡུག་བསྔལ་དེ་མཐོང་གི་ཡོད་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། སོ་སོའི་སྐྱེ་བོའི་སྡུག་བསྔལ་ནི། བདེ་བས་གཡོགས་ལྟར་མི་མཐོང་ན་སྟེ། སོ་སོའི་སྐྱེ་བོ་ཐམས་ཅད་ལ་སྡུག་བསྔལ་རང་བཞིན་གྱིས་ཡོད་པ་ཡིན་ན་ཡང་། བདེ་བ་གིས་བསྒྲིབས་ནས་དེ་ནི་སོ་སོའི་སྐྱེ་བོ་རྣམས་ཀྱི་སྡུག་བསྔལ་དེ་ཧ་མ་གོ་བ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དོན་དག་ལ་འདི་རེད་ད། འདི་ལབ་དགོས་རེད། ད་ལྟ་འདི། ཁོས་ལབ་པའི་དེ་གོང་དུ་ལབ་པ་ནང་བཞིན་ལབ་པའི་དེ་རེད། དེ་ནང་བཞིན་འདི་དགག་ལན་གྱི་སྒོ་ནས་དགག་ལན་རྩོད་པ་དང་ལན་གྱི་ལན་འདི་རྩོད་པ་འདི་རེད། སོ་སོའི་སྐྱེ་བོའི་སྡུག་བསྔལ་ནི། བདེ་བས་གཡོགས་ལྟར་མི་མཐོང་ན་སྟེ། མི་ཚང་མ་ལ་སྡུག་བསྔལ་རང་བཞིན་གྱིས་ཡོད་པས་ཁྱབ་པ་རེད་ཟེར་དགོས་རེད། ཡིན་ན་ཡང་དེ་ནས་བདེ་བ་ཁོས་བསྒྲིབས་ནས་ཨ་ནི་མི་དེ་ཚོ་ལ་སྡུག་བསྔལ་ཡོད་པ་ཧ་མ་གོ་བ་རེད་ཞེས་ཟེར་བྱུང་ན་ཟེར་དགོས་རེད། དེ་འདི་ལ་ལན། གང་གིས་སྡུག་བསྔལ་སྒྲིབ་གྱུར་པ་སྟེ། སྡུག་བསྔལ་སྒྲིབ་ཐུབ་མཁན་གྱི། གང་གིས་སྡུག་བསྔལ་སྒྲིབ་གྱུར་པ་ཟེར་ན། དེ་ནི་སྡུག་བསྔལ་སྒྲིབ་ཐུབ་མཁན་གྱི་བདེ་བ་ཞེས་ཀྱང་ཅི་ཡང་མེད་ཟེར་ན། བདེ་བ་ཤུགས་ཆེན་པོ་སོ་སོ་སྐྱེ་བོ་ལ་རྩ་ནས་ཡོད་མ་རེད་ཟེར་དགོས། གང་གིས་སྡུག་བསྔལ་སྒྲིབ་གྱུར་པ་སྟེ། སྡུག་བསྔལ་ཐམས་ཅད་མཐོང་ཡ་མེད་པར་ཧ་གོ་ཡ་མེད་པར་ཨ་ནི་སྒྲིབ་ཐུབ་མཁན་གྱི་བདེ་བ་ཞེས་བྱ་ཅི་ཡང་མེད་ཟེར། བདེ་བ་ཤུགས་ཆེན་པོ་སོ་སོ་སྐྱེ་བོ་ལ་རྩ་ནས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བདེ་བ་ཟེར་མཁན་ཁོ་རང་དང་པོ་ནས་རྩ་ནས་མ་གྲུབ་པར་གོང་དུ་བཤད་ཚར་བ་ཡིན་ཟེར་གྱི་རེད། ད་འདི་ལ་དཔེ་རིན་པོ་ཆེ་གསུང་གི་དང་འགྲེལ་པའི་ནང་ལ། དེ་ནས་མི་གཅིག་ད་ཤིང་ནགས་དཀྱིལ་ལ་འགྲོ་བསྡད་ཀྱི་ཡོད་ས་རེད། དེ་འདྲའི་ཅིག་ལ་ཤིང་ནགས་ཀྱི་གླང་ཆེན་གཅིག་ཐུག་གི་འདུག་གླང་ཆེན་གཅིག་དེད་འགྲོ་དུས་ག་ལ་ཁོ་ལམ་ཁ་ལ་ཁྲོན་པ་ཅིག་ཡོད་དེ་ནང་ལ་འཛུལ་སོང་བ་རེད། ཨ་ནི་ཁྲོན་པ་གི་དཀྱིལ་ཙམ་སླེབས་འགྲོ་དུས་ག་ལ་དེ་ནས་རྩྭ་དུར་བ་སྐྱེས་བསྡད་པ་རེད། ཁོ་རྩྭ་དུར་བ་ལ་དེ་ནས་འཇུས་བསྡད་བཞག་པ་རེད། ད་དེ་འདྲའི་རྩྭ་དུར་བ་དེ་གི་འོག་ནས་རྩྭ་དུར་བའི་རྩ་བ་དེ་ཙི་ཙི་གིས་ཟ་བཞིན་པའི་སྐབས་རེད་དེ། ཙི་ཙི་ཟ་བཞིན་པའི་ཞེད་སྣང་ཚ་པོ་ཡོད་རེད། ད་དེ་གི་ཁྲོན་པའི་མཐིལ་ལ་མར་ལྷུང་སོང་ན་ཁྲོན་པའི་མཐིལ་ལ་སྦྲུལ་ཆེན་པོ་ཨ་ཇི་གར་ཟེར་དེ་བསྡད་དེ་ནས་ཁོ་གི་དཔེ་ཞེད་སྣང་བྱས་ནས་ཟ་གི་ཡིན་མདོག་མདོག་བྱས་རྣམ་འགྱུར་བསྟན་དེ་ཡོད་རེད། ད་ཁོ་གི་རྩྭ་དུར་བ་ལ་ཁོའི་ལག་པ་འཇུས་བསྡད་སའི་གི་ཁྲོན་པའི་གི་གཡས་གཡོན་དེ་ཚོ་ལ་ཡང་གཅན་གཟན་ཞེད་སྣང་ཚ་བོ་ཞེ་པོ་དེ་འདྲ་གི་ཨ་ནི་ཟ་ཆོག་ཆོག་ཅན་བསྡད་ཡོད་རེད། ཡིན་ན་ཡང་ད་སྟེང་ནས་མར་ལ་དེ་ནི་སྦྲང་རྩི་ཐིགས་པ་རྒྱག་གི་ཡོད་རེད། ད་དེ་འདྲའི་གནས་ཚུལ་སྡུག་པོ་ཅིག་ཞེ་པོ་རྒྱག་གི་ཡོད་པའི་དུས་ཁོ་སྦྲང་རྩི་ཐིགས་པ་བབས་བཞག་པ་དེ་ཨ་ནི་བྲོ་བ་མྱོང་གིན་མྱོང་གིན་བློ་ལྷོད་ལྷོད་ཅིག་བསྡད་བཞག་པ་རེད་ཟེར་བ་རེད། ད་དེ་བསྡད་བཞག་པ་ནང་བཞིན་རེད། ད་དེ་དུས་དངོས་གནས་བྱས་ན། ཁོ་ལ་ད་སེམས་ནང་ལ་སེམས་ཁྲལ་ཞེད་སྣང་རྐྱང་རྐྱང་བྱེད་དགོས་མ་གཏོགས་རྩ་བ་རང་ན་ཡོད་མ་རེད། སེམས་ནང་ལ་ཞེད་སྣང་རྐྱང་རྐྱང་བྱས་ནས་བསྡད་དགོས་རེད་མ་གཏོགས་དེ་ནས་སྦྲང་རྩི་ཟ་ནས་ད་ཁོ་དངོས་གནས་བྱས་འདི་རེད། ཕྱི་ལོགས་ལ་ནི་བྲོས་ས་ཡོད་མ་རེད། གླང་ཆེན་གྱིས་དེད་ཡོང་གི་རེད། ད་མར་ཁྲོན་པའི་གཏིང་ལ་མར་ལྷུང་སོང་ན་ནི་སྦྲུལ་གྱིས་ཟ་འགྲོ་གི་རེད། གཡས་གཡོན་ལ་གབ་ས་ནི་ཡོད་མ་རེད། གཡས་གཡོན་ལ་དེ་ཁྲོན་པའི་གཡས་གཡོན་ཐམས་ཅད་ལ་སེམས་ཅན་ཞེད་སྣང་ཚ་བོ་བསྡད་ཡོད་རེད། ད་ཡུན་རིང་པོ་ཞེ་དྲག་ནས་བསྡད་ས་ཡོད་མ་རེད། རྩྭ་དུར་བའི་རྩ་བ་དེ་ཙི་ཙི་ཟ་བསྡད་ཡོད་རེད། ཡིན་ན་ཡང་ལག་པ་གཅིག་རྩྭ་དུར་བ་ལ་འཇུས། ལག་པ་གཅིག་གིས་དེ་ནས་སྦྲང་རྩི་མར་བབས། བབས་བཞག་དེ་ཟ་ནས་ཨ་ནི་བློ་ལྷོད་ལྷོད་ཅིག་བསྡད་བཞག་པ་རེད་ཟེར། ལྐུགས་རྟགས་འདྲ་བྱས་ནས། ད་རེད། དེ་འདྲའི་མི་དེ་ལ་དངོས་གནས་བྱས་པ་ཡིན་ན་ད་ཞེད་སྣང་རྐྱང་རྐྱང་བྱས་ནས་བསྡད་མ་གཏོགས་བློ་ལྷོད་པོ་བྱས་དུས་ཚོད་རྩ་ནས་མེད་པ་རེད་ཟེར། དཔེ་དེ་བཞིན་དུ་ད་དེ་ནས་སྡུག་བསྔལ་རྐྱང་རྐྱང་རེད་མ་གཏོགས་བདེ་བ་ཟེར་མཁན་དེ་རྩ་ནས་ཡོད་མ་རེད། ཡིན་ན་ཡང་བློ་འཁྲུལ་འགྲོ་དུས་མཚམས་མཚམས་ལ་བདེ་བ་འདུག་བསམ་གི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་ནས་འདི་ད་འདི་བར་ལ་མ་འདི་བཤད་འགྲོ་འདུག་ག་ཟེར་རེད། དེ་ནས་ཡང་ཁོ་གིས་འདི་ལབ་གི་འདུག་བ། ད་འདྲ་དེ་ཁོས་སྐད་ཆ་གསར་བ་བཤད་པ་རེད། ད་ལུས་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིན་ན་བཤད་ག་ཡ་དགོས། བཤད་དགོས་ཡ་ཞིག་མི་འདུག་ཨང་ཟེར་གོ་རེད། དཔེར་ན་ཉི་མ་ཚ་བོ་རེད་ཟེར་བཤད་ན་ཆོ་ག་རེ་ཡོད་རེད་ཟེར་གོ། ད་ཁོས་གི་ད་ཁོས་ཟེར་གོ་རེད། ཁྱེད་རང་གི་ལུས་སྡུག་བསྔལ་གྱི་རང་བཞིན་རེད་ཟེར་གི་འདུག་དེ་ལུས་སྡུག་བསྔལ་གྱི་རང་བཞིན་ཡིན་ན་ལུས་མཐོང་མཐོང་བ་རེད་བ། ཁོ་བཤད་དགོས་ག་རེ་ཡོད་རེད། དཔེར་ན་ཉི་མ་ཚ་བོ་རེད་ཟེར་ན་བཤད་མི་དགོས་པ་ནང་བཞིན་རེད་ཟེར་བཅུག་ན་ཟེར་གོ་རེད། ད་འདི་ལ་དགོས་པ་ཆེན་པོ་ཡོད་རེད་ཟེར་གོ་རེད། འདི་ལ་ལན་འདི་ལ་བས་འདི་ལ་རྒྱུ་དགོས་པ་ཆེན་པོ་ཡོད་རེད་ཞེས་པ་རེད། ཁྱོད་སྡུག་ཆགས་བྲལ་མེད་དོ་ཞེས། སོ་སོའི་སྐྱེ་བོ་བསྟེན་བྱ་དེས། ངེས་པར་བདེ་གཤེགས་བཤེས་རྣམས་ཀྱིས། གཏི་མུག་ཀུན་གྱི་ཐ་མར་གསུངས་ཞེས་པ་སྟེ་ཟེར་བ་རེད། ད་ཁྱོད་རང་རྨོངས་དྲགས་ནས། དེ་ནི་སྡུག་བསྔལ་ལ་བདེ་བར། སྡུག་བསྔལ་ལ་བདེ་བར་བསམ་སོང་བ་རེད་ཟེར། བསམ་སོང་བ་ཡིན་ཙང་། དེ་ནི་ཁྱོད། དེ་ནི་ཁྱོད་སྡུག་བསྔལ་གྱི་ཆོས་དེ་ཚོ་ལ། དེ་ནི་ཆགས་པ་སྤོང་ཐུབ་ཀྱི་མི་འདུག་ཟེར་ནས། ད་ཅི་འདི་ཡར་ཁྱེར་ནས་ཁྱོད་ཚོས་ད་སོ་སོའི་སྐྱེ་བོ་རེད་བ། ཡར་ཁྱེར་རེད། སོ་སྐྱེ་ཁྱོད་ཟེར་ཡར་ཁྱེར་འགྲོ་འགྲིག་འདུག་ན། ཁྱོད་སྡུག་ཆགས་བྲལ་མེད་དོ་ཞེས། སོ་སོའི་སྐྱེ་བོ་བསྟེན་བྱ། སོ་སོའི་སྐྱེ་བོ་ཁྱོད་སྡུག་ཆགས་བྲལ་མེད་དོ་ཞེས་བསྟེན་བྱ་འགྲོ་དགོས་རེད་བ། ད་དེ་རེད། ད་དང་པོ་ཁོས་འདི་ལབ་དགོས་རེད། ཁོས་གི་ཟེར་གི་ཡོད་རེད། ལུས་སྡུག་བསྔལ་གྱི་རང་བཞིན་ཡིན་ན། ལུས་དེ་ཚང་མ་མཐོང་མཐོང་བ་རེད། དེ་ནི་བཤད་ག་རེ་དགོས་རེད། དཔེར་ན་ཉི་མ་ཚ་བོ་རེད་ཟེར་ན་བཤད་དགོས་མེད་པ་ནང་བཞིན་རེད་ཟེར་བཅུག་ན་ཟེར་དགོས་རེད། དེ་ནི་བཤད་པ་ལ་དགོས་པ་ཡོད་རེད་ཟེར་དགོས་རེད། སོ་སོའི་སྐྱེ་བོ་ཁྱོད་ཟེར། ད་སོ་སོའི་སྐྱེ་བོ་ཁྱོད་དེ། སོ་སོའི་སྐྱེ་བོ་ཁྱོད་དེ་སོ་སྐྱེ་ཡིན་ནས་བཟུང་ནས། གཏི་མུག་གིས་རྨོངས་དྲགས་ནས་སྡུག་བསྔལ་ལ་ཨ་ནི་བདེ་བར་བསམ་མཁན་རྐྱང་རྐྱང་རེད་དེ་རེད། དེ་འདྲའི་བསམ་པ་ཡིན་ཙང་ཁོང་དེ་འདྲའི་སོ་སྐྱེ་རྣམས་ལ་ཆགས་བྲལ་མེད་དོ་ཞེས་བསྟེན་བྱ་སྟེ། དེ་ནི་ཁྱེད་རྣམས་དེ་འདྲའི་མ་བསམ། ཁྱེད་རྣམས་ད་དུང་ཨ་ནི་དེ་ནི་སྡུག་བསྔལ་ལ་ཞེན་ཆགས་སྤོང་ཐུབ་མི་འདུག་ཟེར་ནས་ཨ་ནི་བསྟེན་པར་བྱ་བའི་བསྟེན་པའི་དགོས་པའི་ཆེད་དུ་ཨ་ནི་གསུངས་པ་རེད་ཟེར་བ་རེད། གཏི་མུག་ཟེར་དེ་སྡུག་པོ་རེད་ཟེར་བ་རེད། ག་རེ་ཟེར་ན། དེས་ན། དེ་ངེས་པར་དེ་བཞིན་གཤེགས་རྣམས་ཀྱིས། གཏི་མུག་ཀུན་གྱི་ཐ་མར་གསུངས་ཏེ། རྒྱུ་མཚན་དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ སྤྱིར་བཏང་ནས་ཉོན་མོངས་གཞན་དག་ཐམས་ཅད་སྡུག་པོ་རེད་དེ། དེའི་ནང་ནས་སྡུག་ཤོས་དེ་གཏི་མུག་ཡིན་གསུངས་པ་རེད་ཟེར་བ་རེད། གཏི་མུག་འདིའི་རྐྱེན་བྱས་ནས་དེ་ནི་ད་ལྟའི་རྙོག་དྲ་དེ་ཚང་མ་ཡོང་གི་ཡོད་རེད་གསུངས་པ་རེད། ཡ་ད་ཁོས་དང་པོ་ལབ་ཡས་དེ་ག་ལབ་པ་རེད། ཁོས་ཟེར་ན། ལུས་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིན་ན། ཚང་མས་ཧ་གོ་གོ་བ་ཡིན་དུས། ཚང་མས་ལུས་མཐོང་མཐོང་པ་ཡིན་དུས་ག་ལ་ད་ལབ་དགོས་གལ་ཡོད་མ་རེད་ཟེར་བ་རེད། དཔེར་ན། ཉི་མ་ཚ་བོ་ཡིན་པ་ཚང་མས་ཧ་གོ་གོ་བ་ཡིན་བཞིན་དུ་ཉི་མ་ཚ་བོ་རེད་ཟེར་བཤད་མི་དགོས་པ་ནང་བཞིན་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་དགོས་པ་ཡོད་རེད་ཟེར་བ་རེད། སོ་སོའི་སྐྱེ་བོ་ཁྱོད་དེ། སོ་སྐྱེ་ཁྱེད་རྣམས། གཏི་མུག་གིས་རྨོངས་དྲགས་པའི་དབང་གིས་སྡུག་བསྔལ་དེ་བདེ་བ་རྩ་ནས་མ་ཡིན་ན་ཡང་སྡུག་བསྔལ་དུ་ཞེན་གྱི་ཡོད་པ་ཡིན་ཙང་། ཨ་ནི་ཁྱེད་རྣམས་ཆགས་བྲལ་མེད་དོ་ཞེས་བསྟན་བྱ་སྟེ། ཁྱེད་རྣམས་སྡུག་བསྔལ་ལ་ད་དུང་ཞེན་ཆགས་སྤོང་ཐུབ་མི་འདུག་སྡུག་བསྔལ་ལ་ཆགས་པ་དང་བྲལ་བ་ཐུབ་མི་འདུག་ཅེས་ནི་བསྟན་པར་བྱ་བའི་ཆེད་དུ། ཨ་ནི་ད་ལྟ་ལུས་སྡུག་བསྔལ་གྱི་རང་བཞིན་དུ་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་དེས་ན་ད་འདི་རྩ་བ་དེ་ག་བར་ཐུག་སོང་བ་རེད་ཟེར་ན། འདི་རྩ་བ་ཐུག་དེ་གཏི་མུག་གི་དབང་གིས་ཐུག་སོང་བ་རེད། རྒྱུ་མཚན་དེས་ན་ངེས་པར་དེ་བཞིན་གཤེགས་རྣམས་ཀྱིས་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་བཏང་ནས་ཉོན་མོངས་ཚང་མ་སྡུག་ཅག་རེད་དེ། དེའི་ནང་ནས་ད་གཏི་མུག་ཀུན་གྱི་ཐ་མར་གསུངས། དེ་གཏི་མུག་མ་རིག་པ་ཟེར་མཁན་དེ་སྒྲིབ་པ་ཚང་མ་གི་ནང་ནས་སྡུག་ཤོས་དེ་ཡིན་པར་ཐ་མ་དེ་ཡིན་པར་གསུངས་པ་རེད་ཟེར་བ་རེད། འོ་འདི་རེད་ད། འདི་རེད་ད། ཡིན་དུས་ད་ཁོ་གཏི་མུག་གི་དབང་གིས་བསམ་བསྡད་དགོས་རེད། ག་ཚོད་མ་བསམ་ཟེར་ན་བསམ་བསྡད་དགོས་རེད། གཏི་མུག་ཁོས་མ་རིག་པ་ཁོས་གི་ད་ལུས་སྡུག་བསྔལ་གྱི་རང་བཞིན་རེད་ཟེར་ལབ། ལུས་སྡུག་བསྔལ་གྱི་རང་བཞིན་རེད་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། མ་རིག་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ཁོས་རྐྱེན་བྱས་ནས་ག་འདྲས་བྱས་པ་ཡིན་ནའི་ལུས་བདེ་བའི་རང་བཞིན་རེད་འདུག་བསམ་གྱི་ཡོད་རེད། དེ་བདེ་བའི་རང་བཞིན་བསམ་ཁོས་གློད་རོགས་བྱེད་ཀྱི་ཡོད་མ། གཏི་མུག་ཁོས་གི་ག་ཚོད་ལབ་ནས་གློད་རོགས་བྱེད་ཀྱི་ཡོད་མ་རེད། གློད་རོགས་བྱེད་ངོ་མ་བྱས་ན་ལུས་དེ་སྡུག་བསྔལ་གྱི་རང་བཞིན་རེད་དེ། གཏི་མུག་དེ་ཤུགས་ཆེ་དང་ག་དུས་ཡིན་ནའི་ལུས་བདེ་བའི་རང་བཞིན་རེད་འདུག་བསམ་བསམ་བསྡད་དགོས་རེད། བསམ་བསམ་བསམ་བསྡད་དགོས་རེད་བ། ད་དེ་ཚོའི་ཆེད་དུ་གསུངས་པ་རེད་ཟེར་བ་རེད། དཔེར་ན་སྔོན་མ་འདི་ལ་འགྲེལ་པའི་ནང་དཔེ་ཅིག་གསུངས་ཀྱི་འདུག་སྔོན་མ་དེ་ནས་གཡོག་པོ་གཅིག་ཡོད་ས་རེད། གཡོག་པོ་དེ་གིས་གླ་ལེན་ནས་ལས་ཀ་བྱེད་ཀྱི་ཡོད་ས་རེད། གཡོག་པོ་དེ་གླ་ཆ་ལེན་ནས་ལས་ཀ་བྱེད་ཀྱི་ཡོད་ས་རེད། ཉི་མ་གཅིག་ཁོས་གི་གླ་ཆ་ལེན་ནས་ལས་ཀ་ཕྱེད་ཀ་བྱས་ནས་གཡུག་བཞག་པ་རེད། ད་དེ་ནས་སྦྱིན་བདག་དང་རྙོག་དྲ་ཆེན་པོ་ཐུག་འགྲོ་དུས་གང་ལ། ད་གང་ལ་མ་རྙོག་དྲ་ཆེན་པོ་ཐུག་དུས་དེ་ནས་ཨ་མས་ཧ་གོ་སོང་། དེ་ཨ་མས་དེ་ལབ་པ་རེད། ད་ཁྱེད་རང་མ་འོངས་པ་ན་ལས་ཀ་གང་བཟུང་སོང་། ལས་ཀ་གང་བཟུང་བ་ཡིན་ན་ད་ག་རང་ལ་ཨ་ནི་མཐར་ཕྱིན་པ་བཟུང་ནས་བསྡད་དགོས་རེད་མ་གཏོགས་འདི་འདྲའི་ཕྱེད་ཀ་གཡུག་རྒྱུ་ཡོད་མ་རེད་ཟེར་ལབ་པ་ཁོ་གིས། དེ་ནས་ཁོའི་སེམས་ད་ཁོའི་སེམས་ན་ག་རེ་བཟུང་སོང་ད་ག་རང་འཇུག་རེད་བསམ་པ་རེད། ད་ཁོ་གོ་བ་འདྲ་ཞེ་དྲག་མེད་དུས་དེ་ཉི་མ་གཅིག་ཁོས་བོང་གུ་གཅིག་རྔ་མ་ལ་བཟུང་རྒྱུ་རང་རེད། ད་བོང་གུ་གཅིག་རྔ་མ་ལ་བཟུང་བསྡད་དུས་གང་ལ་དེ་ནས་མི་ཚང་མ་གིས་དེ་ནས་བོང་གུ་རྔ་མ་བཟུང་ནས་ག་ཅིག་ཕར་གློད་ཟེར་དུས་ཁོས་གློད་ཀྱི་མེད། ངའི་ཨ་མ་གིས་གཅིག་བཟུང་ན་རྩ་ནས་མ་གློད་ཟེར་དུས་ང་གློད་ཀྱི་མེད་ཟེར་ལབ་པ་རེད། འོ་དེ་དེ་རེད། ད་ངས་བཟུང་བསྡད་ཀྱི་ཡིན་ཟེར། དཔེ་དེ་ནང་བཞིན་རེད། ཁོ་མ་རིག་པ་ཁོ་ཡོད་ཚར་དུས་ག་ཚོད་བྱས་པ་ཡིན་ན་ཡང་། ག་འདྲ་བྱས་པ་ཡིན་ན་ལུས་སྡུག་བསྔལ་རང་བཞིན་ལ་བདེ་བ་རྐྱང་རྐྱང་བསམ་བསྡད་དགོས་རེད། དེ་འདྲའི་བསམ་མཁན་དེ་ཚོ་ལ་ཨ་ནི་གོ་བརྡ་སྤྲད་པའི་ཆེད་དུ་སངས་རྒྱས་ཀྱིས་ལུས་སྡུག་བསྔལ་རང་བཞིན་དུ་གསུངས་པ་རེད། དེ་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། འདི་གསུངས་པ་རེད་བ། ད་དེ་རེད། ད་དེ་ནས་ས་བཅད་གཉིས་པ་དེ་རེད། འདི་རབ་བྱེད་འདི་ལ་ས་བཅད་གཉིས་འདུག་བ། ད་ས་བཅད་གཉིས་ཡོད་རེད། གོང་དུ་དེ་ནས་ལུས་རང་གི་མཚན་ཉིད་ཀྱིས་སྡུག་བསྔལ་དུ་བསྟན་པ། ལུས་སྤྱིའི་མཚན་ཉིད་ཀྱིས་སྡུག་བསྔལ་དུ་བསྟན་པ་ཟེར་མཁན་གཉིས་ནང་ནས་ད་གཉིས་པ་ཐ་མ་དེ་རེད། ལུས་སྤྱིའི་མཚན་ཉིད་ཀྱིས་སྡུག་བསྔལ་དུ་བསྟན་པ་ཟེར་ན། ད་ལུས་ཟེར་མཁན་དེ། དེ་ནས་སྤྱིའི་མཚན་ཉིད་ཟེར་ན་སྤྱིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད། དངོས་པོ་ཚང་མ་ལ་སྤྱི་ཁྱབ་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། འདི་ག་རེ། དེ་ནི་མི་རྟག་པ་ཟེར་མཁན་དེ་རེད། མི་རྟག་པ་ཟེར་མཁན་དེ་འདི་ཤེས་དགོས་རེད་ད། ད་མི་རྟག་པ་ཟེར་མཁན་དེ་བྱས་ཙང་ལུས་སྤྱིའི་མཚན་ཉིད་ཀྱིས་སྡུག་བསྔལ་དུ་བསྟན་པ་ནི་ཟེར་བ་རེད། ཨ་ནི་ཁོས་ཟེར་གྱི་ཡོད་རེད་ད། ཡང་ཁོས་ཚུར་ལབ་པ་རེད། ལུས་མི་རྟག་པ་ཡིན་ན་ཡང་བདེ་བ་ཡོད་ཆོག་གི་རེད་ཟེར་བ་ཁོས་ད། ལུས་མི་རྟག་པར་ཁས་བླངས། ལུས་མི་རྟག་པ་ཡིན་ན་ཡང་བདེ་བ་ཏན་ཏན་ཡོད་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་ལ་ལན་རེད། འདི་ལ་ལན་འདི་བཤད་འགྲོ་བ་དེ། མི་རྟག་པ་ཡིན་ན་ད་སྡུག་བསྔལ་མ་གཏོགས་བདེ་བ་ཡོང་ཐུབ་ཀྱི་མ་རེད་ཞེས་པ་རེད། མི་རྟག་པ་ལ་ངེས་པར་གནོད། གང་ལ་གནོད་ཡོད་དེ་དེ་མིན། དེ་ཕྱིར་མི་རྟག་གང་ཡིན་པ། ཐམས་ཅད་སྡུག་བསྔལ་ཞེས་བྱར་གྱུར་ཞེས་པ་སྟེ། ད་མི་རྟག་པ་ལ་ངེས་པར་གནོད་དེ། མི་རྟག་པ་ཡིན་ནས་བཟུང་ནས་གནོད་པ་ཡོད་པས་ཁྱབ་པ་རེད་ཟེར་བ། གནོད་པ་ཡོད་པའི་སྒྲུབ་བྱེད་ག་རེ་ཟེར་ན། ཨ་ནི་མི་རྟག་པ་ལ། མི་རྟག་པ་ཡིན་ནས་བཟུང་ནས་ཁོ་ལ་དགའ་བའི་ཞེན་ཆགས་དེ་ མེད་པར་ཆགས་འགྲོ་བའི་དུས་ཚོད་ཅིག་ཤར་གྱི་ཡོད་རེད་ཟེར་བ་རེད། ད་བྱས་ཙང་མི་རྟག་པ་ལ་ངེས་པར་གནོད། ད་མི་རྟག་པ་ལ་ངེས་པར་མི་རྟག་པ་ཡིན་ནས་བཟུང་ནས་ཁོ་ལ་གནོད་པ་ཡོད་པས་ཁྱབ་པ་རེད་ཟེར་བ་རེད། གནོད་པ་ཡོད་པས་ཁྱབ་པ་སྒྲུབ་བྱེད་ག་རེ་རེད་ཟེར་ན། མི་རྟག་པ་ཡིན་ནས་བཟུང་ནས་ཁོ་ལ་དགའ་བའི་བློ་དེ་མེད་པར་ཆགས་འགྲོ་ཡ་ཡོད་རེད་ཟེར་བ་རེད། ད་གང་ལ་གནོད་ཡོད་དེ་སྟེ། ཆོས་ག་འདྲ་ཅིག་ཡོད། ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁོ་ལ་དགའ་བའི་བློ་དེ་མེད་པ་ཆགས་འགྲོ་མཁན་ཡིན་ན། དེ་དེ་མིན་ཟེར། ད་དེ་ལ་བདེ་བ་མེད་པས་ཁྱབ་པ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན། དེ་ནི་མི་རྟག་པ་གང་ཡིན་ཐམས་ཅད་མི་རྟག་གང་ཡིན། མི་རྟག་པ་ཡིན་ན་དེ་ནི་སྡུག་བསྔལ་ཞེས། མི་རྟག་གང་ཡིན་དེ་ཐམས་ཅད་དེ། རྒྱུ་མཚན་དེའི་ཕྱིར་ན་མི་རྟག་པ་ཡིན་ན་སྡུག་བསྔལ་ཞེས་བྱའི་ཕྱིར་སྡུག་བསྔལ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་འདིར། དེ་ཕྱིར་ཟེར། ད་འདི་ལ་མི་རྟག་པ་ལ་ངེས་པར་གནོད་མཚམས་བཅད་བྱས། གང་ལ་གནོད་ཡོད་དེ་དེ་མིན་མཚམས་བཅད་བྱས། དེ་ཕྱིར་མཚམས་བཅད། ཨ་ནི་མི་རྟག་གང་ཡིན་དེ། མི་རྟག་གང་ཡིན་པ་ཐམས་ཅད་མཚམས་བཅད། སྡུག་བསྔལ་ཞེས་བྱར་གྱུར་ཏེ་མཚམས་བཅད། བྱས་ཙང་དེ་ཡིན་དུས་གང་ལ་མི་རྟག་པ་ལ་ངེས་པར་གནོད་དེ། མི་རྟག་པ་ཡིན་ནས་བཟུང་ནས་གནོད་པ་ཡོད་པས་ཁྱབ་པ་རེད་ཟེར་བ་རེད། གནོད་པ་ཡོད་པའི་སྒྲུབ་བྱེད་ག་རེ་ཟེར་ན། དེ་ནི། དགའ་བའི་མི་རྟག་པ་ལ་དགའ་བའི་ཞེན་བློ་དེ་མེད་པར་ཆགས་འགྲོ་ཡ་ཡོད་རེད། གང་ལ་གནོད་ཡོད་དེ། ཆོས་ག་འདྲ་ཅིག་ཡིན་ན་ཡང་ཁོ་ལ་དགའ་བའི་ཞེན་བློ་དེ་མེད་པར་ཆགས་འགྲོ་ཡ་ཡོད་པ་ཡིན་ན། དེ་དེ་མིན། དེ་ལ་བདེ་བ་མེད་པས་ཁྱབ་པ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་མི་རྟག་གང་ཡིན་ཐམས་ཅད་དེ་མི་རྟག་པ་ཡིན་ན། སྡུག་བསྔལ་ཞེས་བྱ་སྡུག་བསྔལ་ཡིན་པས་ཁྱབ་པ་རེད་ཟེར། སྡུག་བསྔལ་ཡིན་པས་ཁྱབ་ཟེར་བ་རེད། འོ་ད་འདི་ལ་འདིའི་སྐབས་སུ་ཡང་དེ་ནི་དཔེ་ཅིག་གསུང་གི་འདུག་བ། དཔེ་ཅིག་གསུང་བ་འགྲེལ་པའི་སྐབས་སུ། དཔེར་ན། ལན་ཚྭའི་འབྱུང་། དཔེར་ན། ལན་ཚྭ་གི་འབྱུང་ཁུངས་ནང་དུ། ད་ལན་ཚྭའི་འབྱུང་ཁུངས་མཚོ་ཡིན་ནའི་རེད། དེ་ནས་གཏེར་ཁ་ཡིན་ནའི་རེད། ད་ལན་ཚྭའི་འབྱུང་ཁུངས་མཚོ་ལ་སོགས་པའི་ནང་དུ། ཅ་ལག་ཅིག་ལྷུང་སོང་ན། མི་ལ་སོགས་པའི་ཅ་ལག་ཅིག་ལྷུང་སོང་ན། ཐམས་ཅད་ལན་ཚྭ་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་དེ་ཡིན་ནང་བཞིན་མི་རྟག་པ་ཡིན་ནས་བཟུང་ན་ཐམས་ཅད་སྡུག་བསྔལ་ཁོ་ན་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ནི་ད་ཐ་མའི་ས་བཅད་འདི་རེད་བ། རབ་ཏུ་དེ་ག་སོ་རེད། གཉིས་པ་རབ་ཏུ་བྱེད་པའི་ད་ས་བཅད་ཐ་མ་དེ་རེད། གཉིས་པ་རབ་ཏུ་བྱེད་པའི་དགོས་པ་བསྟན་པ་ནི། རབ་བྱེད་ཀྱི་དགོས་པ་རེད། བསྟན་པ་ནི། རྣལ་འབྱོར་སྤྱོད་པ་400པ་ལས། ལུས་བདེ་བར་འཛིན་པ་སྤངས་པའི་ཐབས་བསྟན་པ། དགོས་པ་འདི་རེད། ལུས་ལ། ལུས་སྡུག་བསྔལ་བར་འཛིན་དགོས་རེད་མ་གཏོགས། དེ་ནི་བདེ་བར་འཛིན་སྤངས་པའི་ཟེར་ན། ད་ལུས། ང་རང་ཚོ་བློ་འཁྲུལ་འགྲོ་གི་རེད་བ། ལུས་བདེ་བར་འཛིན་གྱི་ཡོད་རེད། ལུས་བདེ་བར་འཛིན་པ་མ་རེད། ལུས་སྡུག་བསྔལ་དུ་འཛིན་དགོས་རེད་ཟེར། ཨ་ནི་ལུས་བདེ་བར་འཛིན་པའི། ལུས་བདེ་བར་འཛིན་པ་སྤོང་བའི་ཐབས། ལུས་སྡུག་བསྔལ་རང་བཞིན་དུ་བསྟན་པ་སྟེ་རབ་ཏུ་བྱེད་པ་གཉིས་པའོ་ཟེར་བ་རེད། ད་རབ་བྱེད་གཉིས་པ་ཕྱིན་པ་རེད། ད་དེ་ནས་གསུམ་པ་རབ་བྱེད། ད་འདི་བར་དུ་རྟག་པར་ཕྱིན་ཅི་ལོག་སྤངས་ཚར་བ་རེད། དེ་ནས་བདེ་བར་ཕྱིན་ཅི་ལོག་སྤངས་ཚར་བ་རེད། ད་གསུམ་པ་གཙང་བ་ཕྱིན་ཅི་ལོག་རེད། གསུམ་པ་གཙང་བ། གཙང་བ་ཕྱིན་ཅི་ལོག་སྤོང་བའི་ཐབས་བསྟན་པ་ལ། ལུས་མི་གཙང་བར་བསྒོམ་པ་དངོས། སྤྱིའི་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་ལུས་མི་གཙང་བར་བསྒོམ་པ་དངོས་ལ། རྩ་བའི་ས་བཅད་གཉིས། བུད་མེད་ལ་མི་གཙང་བར། བུད་མེད་ལ་གཙང་བར་ཞེན་པ་དགག་པ། ཨ་ནི་ལུས་སྤྱི། ཨ་ནི་གཙང་བར་ཞེན་པ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་ལ་ཟེར་བ་རེད། རྩ་བའི་ས་བཅད་གསུམ། ཡུལ་བུད་མེད་ལ་ཆགས་པ་ཐུན་མོང་དུ་དགག་པ། ཡུལ་བུད་མེད་ཀྱི་སྐྱོན་བསྟན་པ། ཡུལ་ཅན་ཆགས་པའི་སྐྱོན་བསྟན་པ་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་ཡུལ་བུད་མེད་ལ་ཆགས་པ་ཐུན་མོང་དུ་དགག་པ་ལ་རྩ་བའི་ས་བཅད་གསུམ། བུད་མེད་ལ་ཆགས་པ་ཐུན་མོང་དུ་དགག་པ་དངོས། གཟུགས་མཛེས་ལ་ཆགས་པ་ཁྱད་པར་དུ་དགག། བུད་མེད་ཀྱི་སྐྱོན་བསྟན་པ་དང་གསུམ་ཡོད་པའི་ནང་ནས་དང་པོ་ནི་ཟེར་བ་རེད། བུད་མེད་ལ་ཆགས་པ་ཐུན་མོང་དུ་དགག་པ་དངོས་དེ་རེད། ད་འདི་ལ་ཁོ་གིས་ཚུར་ལ་ལབ་པ་རེད། ད་ང་དང་པོ། ད་ཕོ་གསར་ཡིན་པའི་སྐབས་ལ་ཟེར་བ་རེད། དེ་ནས་བུད་མེད་ལ་སོགས་ཡིད་འོང་བ་དེ་ཚོ་ལ་ལོངས་སྤྱད། དེ་ནས་ང་རང་གི་སེམས་ཚིམ་བཅུག། དེ་ནས་བར་དུ་ནོར་བསགས། དེ་ནས་གཞི་ནས་ཆོས་བྱེད་ཀྱི་ཡིན་ཟེར་བཅུག་ན་ཟེར་བ་རེད། ཁོས་ལབ་ཀྱི་རེད། ད་དང་པོ་ང་ཕོ་གསར་ཡིན་པའི་སྐབས་སུ་ཟེར་བ་རེད། བུད་མེད་ལ་སོགས་པའི་ཡུལ་ཡིད་དུ་འོང་བ་དེ་ཚོ་ཚང་མ་ངས་ལོངས་སྤྱད། དེ་ནས་ང་རང་གི་སེམས་ཚིམ་བཅུག། ཨ་ནི་དེ་ནས་བཞིན་བར་དུ་ནོར་བསགས། ཨ་ནི་ཐ་མ་ང་ཆོས་བྱེད་ཀྱི་ཡིན་ཟེར་བཅུག་ན་ཟེར་བ་རེད། དེ་དེའི་ལན་ལ་དེ་ནས་ ཡུལ་ལ་ལོངས་བྱས་ནས་སེམས་ཚིམ་པ་ཟེར་མཁན་དེ་རྩ་ནས་ཡོང་ཡས་ཡོད་མ་རེད་ཟེར་ཤེས་དགོས། འདི་ལ་ཤེས་ངོ་མ་དེ་རེད། ཁོས་ཟེར་གྱི་ཡོད་རེད། ད་དང་པོ་ང་དེ་ནས་ཡུལ་ཡིད་དུ་འོང་བ་ལ་ལོངས་སྤྱད་ཀྱི་ཡིན་ཟེར་བ་རེད། དེ་ནས་ང་རང་གི་སེམས་དེ་ཡང་ཚིམ་བཅུག་དེ་ནས་བར་དུ་ནོར་ཡང་བསགས། དེ་ནས་གཞི་ནས་ང་ཆོས་བྱེད་ཀྱི་ཡིན་ཟེར་བ་རེད། དེ་རེད་བ། དེ་ཤེས་དགོས་རེད། ད་དོན་དག་བཤད་སྟངས་འདྲ་བོ་དེ་དང་པོར་ཡུལ་ཡིད་དུ་འོང་བ་བུད་མེད་ལ་སོགས་པ་ལ་ལོངས་སྤྱད། ཨ་ནི་བར་དུ་ནོར་བསགས། དེ་ནས་སེམས་ཚིམ་བཅུག་བེད་སྤྱོད་ལོངས་སྤྱོད་པའི་སེམས་ཚིམ་བཅུག་དེ་ནས་ཐ་མར་ང་ཆོས་བྱེད་ཀྱི་ཡིན་ཟེར་དགོས་རེད། ད་འདི་ལ་ལན་འདི་བཤད་དུས་གང་ལ་དེ་ནས་ཁྱེད་རང་དེ་འདྲའི་བྱས་ན་ཁྱོད་མི་ཚེ་རྫོགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཡུལ་འདོད་པའི་ཡུལ་ལ་ལོངས་ག་ཚོད་སྤྱད་པ་ཡིན་ན་ཡང་འདོད་པའི་ཡུལ་དེ་རྫོགས་ཡས་ཡོད་མ་རེད། སེམས་ཀྱི་ཚིམ་ཡས་ཡོད་མ་རེད་ཟེར་བ། དེ་འདྲ་བྱས་ན་ཁྱོད་ཆེ་བའི་ཆོས་བྱེད་ལོང་བའི་དུས་ཚོད་ཡོང་གི་མ་རེད་ཟེར་བཤད་པ་འདི་ལ། ཡུན་ནི་ཤིན་ཏུ་རིང་པོས་ཀྱང་། ཡུལ་ལ་མུར་ཐུག་ཡོད་མིན་ཏེ། དམན་པ་ངན་ལྟར་ཁྱོད་ཡུལ་ལ། ངེས་པར་འབྲས་བུ་མེད་པར་འགྱུར་ཞེས་པ་སྟེ་ཟེར། ཡུན་ནི་ཤིན་ཏུ་རིང་པོས་ཀྱང་ཟེར་ན། དེ་ནས་ཡུན་ནི་ཤིན་ཏུ་རིང་པོས་ཀྱང་ཟེར་ན། དུས་ཚོད་བསྐལ་པའི་བར་དུ་དེ་ནས་ལོངས་སྤྱད་པ་ཡིན་ན་ཡང་ཟེར་བ་རེད། ཡུལ་ལ་མུར་ཐུག་ཡོད་པ་མིན་ཟེར་ན། འདོད་ཡོན་ལྔ་གི་ཡུལ་དེ་ལ་རྫོགས་ཡ་ཡོད་མ་རེད་ཟེར་བ་རེད། དང་པོ་ཡུལ་རྫོགས་ཡ་ཡོད་མ་རེད། ད་ཡུལ་ལ་ལོངས་སྤྱོད་འདོད་པའི་ཡུལ་ཡིད་དུ་འོང་བའི་ཡུལ་ལ་ལོངས་སྤྱོད་ཀྱི་ཡིན་ཟེར་བ་རེད། ཡིད་དུ་འོང་བའི་ཡུལ་ཁོ་རང་རྫོགས་འགྲོ་ཡ་ཡོད་མ་རེད་ཟེར་བ་རེད། བསྐལ་པ་ནས་བསྐལ་པའི་ག་ཚོད་བར་དུ་ལོངས་སྤྱད་པ་ཡིན་ན་ཡང་། དེ་ནས་ལོངས་སྤྱོད་སའི་འདོད་ཡོན་ལྔ་པོ་དེ་ལ་རྫོགས་འགྲོ་ཡ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་གྱི་དེ་ནས་སེམས་ཡང་ཚིམ་འགྲོ་ཡ་ཡོད་མ་རེད་ཞེས་པ་དེ་ནི་བྱས་ཙང་ཡུན་ནི་ཤིན་ཏུ་རིང་པོས་ཀྱང་སྟེ། དུས་ཚོད་རིང་པོ་བསྐལ་པ་ནས་བསྐལ་པའི་བར་དུ་གཟུགས་སྒྲ་དྲི་རོ་རེག་བྱ་ལྟ་བུའི་འདོད་ཡོན་ལྔ་ལ་ལོངས་སྤྱད་པ་ཡིན་ན་ཡང་ཟེར་བ་རེད། ཡུལ་ལ་མུར་ཐུག་ཡོད་པ་མིན་ཟེར། འདོད་ཡོན་ལྔ་པའི་ཡུལ་དེ་ལ་རྫོགས་འགྲོ་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་རེད། དེ་ནས་ད་ནང་བཞིན་ད་དམན་པ་ངན་དེ་རེད། ད་ནང་བཞིན་དམན་པ་ངན་ལྟར་ཏེ། སྨན་པ་ཐེབས་ཆག་དེ་ཚོ་གིས་སྨན་བཅོས་བྱེད་ཀྱི་རེད་དེ། སྨན་བཅོས་ག་ཚོད་བྱས་པ་ཡིན་ན་ཡང་གྲུབ་འབྲས་ཐོན་པ་ཅིག་ཡོང་གི་ཡོད་མ་རེད། རྩ་བ་ནས་གྲུབ་འབྲས་མི། དཔེ་དེ་ལྟར་དུ་ཁྱོད་ཡུལ་ལ་ངལ་བ་འབྲས་བུར་བརྩེ། ཁྱོད་དེ་ནས་ཡུལ་ལ་བདེ་བས་སེམས་ཚིམ་པའི་ཆེད་དུ་དེ་ལོངས་སྤྱད་ཀྱི་ཡོད་རེད་དེ། དེ་ནས་སེམས་ཚིམ་པའི་འབྲས་བུ་དེ་རྩ་བ་ནས་ཡོང་རྩིས་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། ད་དམན་པ་ངན་ལྟར་ཟེར་ན། དེ་ནས་སྨན་པ་ཐེབས་ཆག་དེ་འདྲ་གིས་སྨན་བཅོས་ག་ཚོད་བྱས་པ་ཡིན་ན་ཡང་ནད་པ་གི་ན་ཚ་དྲག་པ་ལྟ་བུའི་གྲུབ་འབྲས་ཐོན་ཡ་ཡོད་མ་རེད། དཔེ་དེ་བཞིན་དུ་ཁྱོད་ཡུལ་ལ་ངལ་བ་འབྲས་བུ་མེད་པར་མཛད་ཟེར་ན། ཁྱོད་ཡུལ་ལ་སེམས་ཚིམ་པའི་འབྲས་བུ་དེ་ཁྱོད་ཡུལ་ག་ཚོད་བེད་སྤྱོད་བཏང་པ་ཡིན་ན་ཡང་སེམས་ཚིམ་པའི་འབྲས་བུ་དེ་ཁྱོད་ལ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། དེ་ཐོབ་ཡ་མེད་དུས་ཁྱོད་དེ་ནས་སེམས་ཚིམ་བཅུག་དེ་ནས་ངས་ཆོས་བྱེད་ཀྱི་ཡིན་ཟེར་ནས་ག་འདྲ་ལབ་ཀྱི་ཡིན་པ་ཟེར་བ་རེད། ལབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ལ་དེ་འདྲ་འདུག་ག་ཟེར་བ་རེད། དཔེ་ཅིག་བཤད་ཀྱི་འདུག་འགྲེལ་པའི་ནང་ལ། གཟིག་པགས་བཀབ་ཤིང་སྤྲེའུ་གཅིག་ལ་གཟིག་པགས་སུས་གཡོགས་པ་ཡིན་ན་གཅིག་གིས་སྤྲེའུ་གཅིག་ལ་གཟིག་པགས་གཡོགས་བཞག་པ་རེད། ད་སྤྲེའུ་གཅིག་ལ་གཟིག་པགས་གཡོགས་བཞག་དུས་དེ་འདྲའི་གཟིག་པགས་གོན་གཡོགས་བཞག་པའི་སྤྲེའུ་དེ་སྤྲེའུ་གཞན་དག་བསྡད་ས་ལ་ག་དུས་སླེབས་ན་ཡང་སྤྲེའུ་དེ་ཚོ་གི་ད་སེམས་ལ་དེ་ནས་ག་སོ་རེད། སེམས་ཕམ་པ་སེམས་སྐྱོ་བའི་རྒྱུ་བྱེད་ཀྱི་ཡོད་རེད། ད་འགྲིག་མ་སོང་ཞེད་སྣང་ཚ་བོ་ཞིག་སླེབས་སོང་བསམ་བསམ་ཅིག་དེ་ཡོད་རེད། དེ་རྟག་རྟག་ཏུ་ཡོད་ཡོད་པ་འདྲ་བོ་རེད་ཟེར་བ་རེད། ག་དུས་དེ་ད་གཟིག་པགས་གོན་མཁན་གྱི་སྤྲེའུ་དེ་སྤྲེའུ་གཞན་དག་རྩ་ལ་ག་དུས་སླེབས་སོང་ན་ཡང་ཁོ་ད་ཁོ་ཚོ་སེམས་སྐྱོ་བའི་རྒྱུ་རྐྱང་རྐྱང་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ་ཨ་ནི་ཁྱོད་ང་དེ་འདོད་ཡོན་ལྔ་ལ་ག་ཚོད་བེད་སྤྱོད་བྱས་པ་ཡིན་ན་ཡང་དེ་ནི་སེམས་ཚིམ་པ་ཅིག་ཡོང་ཐུབ་ཡས་མེད་པ་རེད་ཟེར་བ་རེད། དེ་ནི་འདིའི་འོག་ལ་ག་རེ་བཤད་པ་ཡང་ཁོ་གི་གཅིག་གསར་བ་གཅིག་ལབ་ལན་གཅིག་ད། ཁ་སྐོམ་སོང་ན་ཆུ་བཏུང་བྱས་ན་ཁ་སྐོམ་ཡས་དེ་མེད་པར་ཆགས་ཀྱི་རེད། དཔེ་དེ་བཞིན་དུ་དེ་ནི་ད་དང་པོ་ལོངས་སྤྱོད། འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱོད་ན་སེམས་ཚིམ་འགྲོ་ཡས་ཡོད་རེད། སེམས་ཚིམ་སོང་ན་ཨ་ནི་འདོད་ཡོན་ལྔ་ལ་ཞེན་པའི་ཞེན་ཆགས་དེ་མེད་པར་ཆགས་འགྲོ་གི་རེད་ཟེར་བྱུང་ན་ཟེར་བ་རེད། ད་ཁོས་འདི་ལབ་དུས་ཁོས་ཟེར་བ་རེད། དང་པོ་ང་ཚོ་ཁ་སྐོམ་སོང་ན་ཨ་ནི་ཆུ་བཏུང་གི་རེད། ཆུ་བཏུང་སོང་ན་ཁ་སྐོམ་ཡས་ཀྱི་དཀའ་ངལ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་དཔེ་དེ་བཞིན་དུ་ དང་པོར་གཟུགས་མཛེས་པོ་སྒྲ་སྙན་པོ་དྲི་ཞིམ་པོ་རོ་མངར་མོ་རེག་བྱ་འཇམ་པོ་ལ་ལོངས་སྤྱོད་འགྲོ་དུས་སེམས་ཚིམ་འགྲོ་གི་རེད། སེམས་ཚིམ་སོང་ན་ཨ་ནི་འདོད་ཡོན་ལྔ་ལ་ཞེན་པའི་ཞེན་ཆགས་དེ་མེད་པར་ཆགས་འགྲོ་གི་རེད་ཟེར་བྱུང་ན་ཟེར་གི་རེད། ད་དེ་ཡང་ཁག་པོ་རེད་ཟེར་གི་རེད། ད་དེ་ཁག་པོ་རེད་ཟེར་གི་རེད། ད་དེ་ལན་འདི་ལན་ག་འདྲ་བར་ཟེར་ན། ད་དེ་ག་ཚོད་བེད་སྤྱོད་གཏོང་ན་ཡང་དེ་ཙམ་ཞེན་ཆགས་ཆེ་རུ་འགྲོ་གི་རེད་མ་གཏོགས་པས་དེ་ནས་ད་སྤོང་བ་འདྲ་བོ་ཡོང་གི་མ་རེད་ཟེར་བ་རེད། དེ་ཞེན་ཆགས་བྲལ་བ་ཡོང་གི་མ་རེད་ཟེར་བ་རེད། ད་ཁོས་ཟེར་གི་འདུག་ཨ། དེ་ཁོས་ཟེར་གི་ཡོད་རེད། དཔེར་ན་ང་ཚོ་ཁ་སྐོམ་སོང་ན། དེ་ནས་ཁ་སྐོམ་པ་དེ་མེད་པར་བཟོ་ཡའི་ཆེད་དུ་ཆུ་བཏུང་པ་ཡིན་ན་ཨ་ནི་ཁ་སྐོམ་པའི་དཀའ་ངལ་ཅིག་ང་ཚོར་ཡོད་དེ་དེ་མེད་པར་ཆགས་འགྲོ་ཡོད་རེད་ཟེར་བ། དཔེ་དེ་བཞིན་དུ་དང་པོ་ང་ཚོ་གཟུགས་མཛེས་པོ། སྒྲ་སྙན་པོ། དྲི་ཞིམ་པོ། རེག་བྱ་འཇམ་པོ། རོ་མངར་མོ་ལྟ་བུ་ལ་ཨ་ནི་ལྟ་བུའི་འདོད་ཡོན་ལྔ་ལ་དེ་ནས་ལོངས་སྤྱོད་པ་ཡིན་ན་ཉི་མ་གཅིག་སེམས་ཚིམ་འགྲོ་གི་རེད་ཟེར་བ་རེད། སེམས་ཚིམ་སོང་ན་དེ་ནས་གཞི་ནས་གཟུགས་མཛེས་པ་ལ་ཞེན་པའི་ཞེན་ཆགས། སྒྲ་སྙན་པོ་ལ་ཞེན་པའི་ཞེན་ཆགས། དྲི་ཞིམ་པ་ལ་ཞེན་པའི་ཞེན་ཆགས། རོ་མངར་བ་ལ་ཞེན་པའི་ཞེན་ཆགས། རེག་བྱ་འཇམ་པ་ལ་ཞེན་པའི་ཞེན་ཆགས་དེ་ཚོ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ལ་ཁོས་དེ་ཕར་ལན་སྤྲད་དུས་ཚིགས་བཅད་དེ་གིས་ད་ཁྱེད་རང་བཤད་འདི་འདྲ་བཤད་ཀྱི་འདུག་དེ་ནས་འདོད་ཡོན་ལྔ་ལ་ཞེན་པའི་འདོད་ཡོན་ལྔ་ལ་ལོངས་སྤྱད་པ་ཡིན་ན། དེ་ལས་ཞེན་པའི་ཞེན་ཆགས་དེ་ནམ་ཡང་མེད་པར་བཟོ་ཐུབ་ཀྱི་མ་རེད་ཅེས་བཤད་པ་ཚིགས་བཅད་དེ་འདི་རེད། བརྟེན་པར་བྱེད་པ་འགའ་ཞིག་ལ་ཟེར་ན། ཨ་ནི་ས་ཟ་མཁན་ས་རྐྱང་རྐྱང་ཟ་མཁན་འབུ་དེ་ཚོ་ཟེར་བ་ད་ས་ཟ་མཁན་འབུ་དེ་འདྲ་ཡོད་རེད་བ། བརྟེན་པར་བྱེད་པ་འགའ་ཞིག་ལ་དེ་ས་ཟ་མཁན་གྱི་འབུ་དེ་ཚོ་ཟེར་བ་རེད། ས་ག་ཚོད་དེ་རེད། བརྟེན་པར་བྱེད་པ་འགའ་ཞིག་ལ་སྟེ་ས་ཟ་མཁན་གྱི་འབུ་དེ་ཚོ་ཟེར་བ་རེད། ས་ཟད་ལྡོག་པ་མེད་ཇི་བཞིན་ཏེ། ས་ག་ཚོད་ཟས་པ་ཡིན་ན་ཡང་ས་ལ་ཞེན་པའི་ཞེན་ཆགས་དེ་མེད་པར་ཆགས་ཀྱི་ཡོད་མ་རེད། ད་དུང་ཞེན་ཆགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ཟེར་བ་རེད། ད་བརྟེན་པར་བྱེད་པ་འགའ་ཞིག་ལ་སྟེ། ས་ཟ་མཁན་གྱི་འབུ་དེ་ཚོ་ཟེར་བ་རེད། ས་ཟད་ལྡོག་པ་མེད་ཇི་བཞིན་ཏེ། ས་ག་ཚོད་ཟ་བ་ཡིན་ན་ཡང་ད་དུང་དེ་ནས་ས་ལ་ཞེན་པའི་ཞེན་ཆགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས་ཨ་ནི་ཆེ་རུ་འགྲོ་གི་རེད་ཟེར། དཔེ་དེ་བཞིན་དུ། བརྟེན་ཞེན་པ་ཡི་མི་རྣམས་ལ་སྟེ། འདོད་ཡོན་ལྔ་ལ་ལོངས་སྤྱོད་པའི་མི་རྣམས་ནི་ཟེར་བ་རེད། འདོད་རིགས་འཕེལ་བའང་དེ་བཞིན་ནོ་སྟེ། འདོད་ཡོན་ལ་ག་ཚོད་བེད་སྤྱོད་བཏང་བ་དེ་ཙམ་གྱིས་འདོད་ཡོན་ལ་ཞེན་པའི་ཞེན་ཆགས་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད་མ་གཏོགས་ཨ་ནི་ཞེན་ཆགས་མེད་པར་ཆགས་པའི་དུས་ཡོང་གི་མ་རེད་ཟེར་བ་རེད། ད་བརྟེན་པར་བྱེད་པ་འགའ་ཞིག་ལ་སྟེ། ས་ཟ་མཁན་གྱི་འབུ་དེ་ཚོ་ཟེར་བ་རེད། ས་ཟད་ལྡོག་པ་མེད་ཇི་བཞིན་ཏེ། ས་ག་ཚོད་ཟ་བ་ན་དེ་ཙམ་གྱིས་ས་ལ་ཞེན་པའི་ཞེན་ཆགས་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། དེ་རེད། དེ་དཔེ་རེད། དཔེ་དེ་བཞིན་དུ། བརྟེན་ཞེན་པ་མི་རྣམས་ལ་སྟེ། འདོད་ཡོན་ལྔ་ལ་ལོངས་སྤྱོད་མཁན་མི་རྣམས་ནི་ཟེར་བ་རེད། འདོད་རིགས་འཕེལ་བའང་དེ་བཞིན་ནོ། འདོད་ཡོན་ལ་ག་ཚོད་བེད་སྤྱོད་བཏང་བ་དེ་ཙམ་གྱིས་ཞེན་ཆགས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས། ཨ་ནི་བེད་སྤྱོད་བཏང་བཏང་ནས་མཐའ་མ་འདོད་ཡོན་ལ་ཞེན་པའི་ཞེན་ཆགས་དེ་མེད་པར་ཆགས་ཀྱི་མ་རེད་ཟེར་བ་རེད། འདི་གསུངས་འདུག་ད་འདི་ལ་དཔེ་ཅིག་གསུངས་འདུག་དེ་རི་དྭགས་ནང་བཞིན། ད་དཔེར་ན། ཁ་སྐོམ་བསྡད་པའི་རི་དྭགས་དེ་ཚོ་ཐག་རིང་པོ་ས་སྐམ་པོ་རྩུབ་པོ་ལ། དེ་ནས་སྤྲིན་པ་མེད་པའི་ཉི་མའི་འོད་ཀྱིས་ཕོག་འགྲོ་དུས་ག་ལ། དེ་ནས་ཆུ་ནང་བཞིན་མཐོང་གི་རེད། སྨིག་རྒྱུ་ཆུ་ནང་བཞིན་མཐོང་གི་རེད། ད་དེ་ཆུ་འདུག་བསམ་གཅིག་རྒྱུག་འགྲོ་དུས་ག་ལ་གཅིག་རྒྱུག་ཁྲིད་སླེབས་དུས་དེ་ནས་ཁོ་ཁ་སྐོམ་པ་མེད་པར་བཟོ་ཡས་ཀྱི་ཆུ་བཏུང་ཡས་རག་གི་ཡོད་མ་རེད། དེ་བཏུང་ཡས་རག་གི་དཔེ་དེ་བཞིན་དུ་ཨ་ནི་འདོད་ཡོན་ལྔ་ལ་ཇི་ཙམ་ལོངས་སྤྱོད་འདོད་ཡོན་ལྔ་པོ་དེར་ག་ཚོད་བེད་སྤྱོད་བཏང་པ་ཡིན་ན་ཡང་དེ་ནི་སེམས་ཀྱི་ཚིམ་འགྲོ་ཡས་ཅིག་ཡོང་སྲིད་ཡས་སྐོར་ཡོད་མ་རེད་ཟེར་བ་རེད། ད་འདི་ཚོ་བཤད་པ་རེད། དེ་ད་འདི་ས་བཅད་དང་པོ་དེ་རེད་བ། ས་བཅད་དང་པོ་བུད་མེད་ལ་ཆགས་པ་ཐུན་མོང་དུ་དགག་པ་དངོས་ཟེར། ད་ས་བཅད་གཉིས་པ་གཟུགས་མཛེས་ལ་ཆགས་པ་ཁྱད་པར་དུ་དགག་པ་ནི་ཟེར་བ་རེད། དེ་ད་ཡང་ཁོས་རེད་ཁོས་ལབ་གི་རེད། ཁོས་ལབ་པ་རེད། ད་ཁྱེད་རང་གིས་གོང་དུ་བཤད་ཟིན་པའི་བུད་མེད་ཀྱི་སྐྱོན་དེ་ཚོས། སྤྱི་བཏང་གི་བུད་མེད་ལ་ཞེན་ཆགས་དེ་མེད་པར་བཟོ་ཐུབ་ས་རེད་དེ། བུད་མེད་མཛེས་པོ་ཅིག་ལ་ཞེན་པའི་ཞེན་ཆགས་དེ་བཀག་ཐུབ་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ད་གོང་དུ་ཉེས་དམིགས་མང་པོ་བྱས། ད་མི་རྟག་པ་ལ་སོགས་པ་མང་པོ་བཤད་པ་རེད་བ། ཡང་ཁོས་ཟེར་བ་རེད། གོང་དུ་བཤད་པའི་ཨ་ནི་སྐྱོན་དེ་ཚོས་སྤྱི་བཏང་བུད་མེད་དཀྱུས་མ་ཅིག་ལ་ཞེན་པའི་ཞེན་ཆགས་དེ་བཀག་ཐུབ་ས་རེད་དེ། གོང་དུ་བཤད་པའི་སྐྱོན་དེ་ཚོས་བུད་མེད་མཛེས་པོ་ཅིག་ལ་ཞེན་པའི་ཞེན་ཆགས་དེ་བཀག་ཐུབ་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ་འདི་གསུངས་པ་རེད། བུད་མེད་ཀུན་ལ་འཁྲིག་པ་ལ། ཐ་དད་ཅུང་ཟད་ཡོད་མིན་ཞིང་། གཟུགས་གཞན་གྱིས་ཡང་ལོངས་སྤྱོད་ན། ཁྱོད་ལ་མོ་མཆོག་གིས་ཅི་བྱེད་ཅེས་པ་སྟེ་ཟེར་བ་རེད། ད་བུད་མེད་ཀུན་ལ་འཁྲིག་པ་ལ་ཐ་དད་ཅུང་ཟད་ཡོད་མིན་ཞིང་ཟེར་མཉམ་དུ་བཤད། བུད་མེད་ཀུན་ལ་འཁྲིག་པ་ལ་ཐ་དད་ཅུང་ཟད་ཡོད་མིན་ཞིང་སྟེ། ད་བུད་མེད་མཛེས་ན་ཡང་རེད། བུད་མེད་མི་མཛེས་ན་ཡང་རེད། གང་ལྟར་འཁྲིག་པའི་བདེ་བ་དེ་ལ་ཁྱད་པར་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ནི་ཁྱོད་ག་རེ་བྱས་འདམ་གྱི་ཡོད་ཟེར། ཡག་ག་འདམ་འདུག་ཁྱད་པར་ཡོད་པ་གཅིག་རེད། གཉིས་པ་ལ་གཟུགས་གཞན་གྱིས་ཡང་ལོངས་སྤྱོད་ན་སྟེ། བུད་མེད་ཀྱི་གཟུགས་དེ་དེ་ནས་ཁྱོ་ག་མ་ཡིན་པ་ཐ་ན་ཁྱི་དང་ཅེ་སྤྱང་དང་ལ་སོགས་པ་ཚང་མ་གིས་ལོངས་སྤྱོད་ཀྱི་ཡོད་རེད་ཟེར་བ་རེད། ལོངས་སྤྱོད་ཀྱི་ཡོད་རེད། དེ་ཡིན་དུས་ཐུན་མོང་གི་ཅ་ལག་ཆགས་སོང་། དེ་ཡིན་དུས་ཁྱོད་ལ་མོ་མཆོག་གིས་ཅི་བྱེད། ཁྱོད་རང་ཡུལ་བུད་མེད་གཟུགས་མཛེས་པོ་གཅིག་པོ་ལ་ག་རེ་བྱས་ནས་ཞེན་ཆགས་བྱེད་པ། ཞེན་ཆགས་བྱེད་མི་རུང་བ་ཡིན་ཟེར་བ་རེད། ད་ཁྱོད་རང་སྒེར་གྱི་ཅ་ལག་གཅིག་པོ་ཡིན་ན་ནི་ཨོ་ཙོ་རེད་ཟེར་བ་རེད། དེ་རེད། ད་དེ་འདྲའི་གི་ཞེན་ཆགས་བྱེད་དགོས་ཡོད་མ་རེད། རྩ་བའི་དེ་རྒྱུ་མཚན་གཅིག་དེ་རེད། བུད་མེད་མཛེས་པོ་ཞེ་པོ་ཅིག་བདག་པོ་རྒྱབ་དགོས་ཡོད་མ་རེད། ག་རེ་ཟེར་ན་བུད་མེད་ཡིན་ནས་བཟུང་ནས་འཁྲིག་པའི་བདེ་བ་དེ་ལ་ནི་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་བུད་མེད་མཛེས་པོ་དེ་ཁྱོད་རང་རྐྱང་པ་གི་ཅ་ལག་ཡིན་ན་ཨོ་ཟེར་རེད། དེ་འདྲས་མ་རེད། ཁྱོད་རང་གི་ཡང་ལྟ་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་ཁྱི་ཅེ་སྤྱང་ད་ཚང་མ་གི་ཐུན་མོང་དུ་ལྟ་བསྡད་ཀྱི་རེད། དེ་འདྲས་ཡིན་དུས་ག་ལ། ཁྱོད་ལ་མོ་མཆོག་གིས། ཁྱེད་རང་བུད་མེད་མཛེས་པོ་གཅིག་པོ་ལ་ག་རེ་བྱས་ཆགས་ཀྱི་རེད། ཆགས་མི་རིགས་པ་རེད་ཟེར་བ་རེད། འོ་རེད། ད་འདིའི་སྐབས་ལ་དེ་ནས་འདིའི་སྐབས་ལ་དཔེ་ཅིག་བཤད་ཀྱི་འདུག་འགྲེལ་པའི་ནང་ལ། སྔས་མ་མི་གཅིག་ལ་ད་སྐྱེ་དམན་ཅིག་ཡོད་ས་རེད། སྐྱེ་དམན་དེ་བཟོ་ལྟ་སྡུག་ཅག་རང་ཡག་པོ་རང་མེད་པ་ཡིན་ས་རེད། ཨ་ནི་ཁྱོ་ག་དེ་ལབ་དུས་ལྟས་ངན་ཁྱོད་མདོག་ངན་ཞེ་པོ་ཅིག་འདུག་ཨང་ཟེར་ལབ་པ་རེད། ཨ་ནི་སྐྱེ་དམན་དེ་ལན་སྤྲད་རེད། མདོག་ངན་རུང་ཡག་རུང་འཁྲིག་པའི་བདེ་བ་ལ་ནི་ཁྱད་པར་ཡོད་མ་རེད། ག་རེ་བཤད་བསྡད་ཀྱི་ཡོད་ཟེར་ལབ་པ་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནི་ཞེན་ཆགས་བྱེད་རིན་ཆོག་པ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཡང་ཁོ་གིས་ལན་གཅིག་སྤྲད་པ་དེ་ནི་མ་ལན་གཅིག་སྤྲད་ཡོང་རེད། ཁོས་ལན་སྤྲད་དུས་གང་ལ། ད་བུ་མོ་ཡན་ལག་ཚང་མ་མཛེས་པོ་ཡོད་མཁན་དེ་སེམས་ཀྱི་ནང་ནས་གཅིག་མཐོང་སོང་ན་སེམས་ཀྱི་ནང་ནས་བརྗེད་ཁག་པོ་འདུག་ཟེར་བ་རེད། དེ་བརྗེད་ཁག་པོ་ཡོད་པ་དེ་ལ་ཞེན་ཆགས་ཡང་དེ་ནས་སྤོང་ཁག་པོ་འདུག་ཟེར་བྱུང་ན་ཟེར་བ་རེད། ད་ཁོས་ཟེར་གྱི་ཡོད་རེད། བུད་མེད་ཡན་ལག་ཚང་མ་མཛེས་པོ་ཡོད་མཁན་ཅིག་གཅིག་མཐོང་ན། ཨ་ནི་སེམས་ཀྱི་ནང་ལ་བརྗེད་དགོས་རེད། བརྗེད་འགྲོ་གི་མི་འདུག་ཟེར། སེམས་ནང་ལ་བརྗེད་ཁག་པོ་ཆགས་འགྲོ་དུས་དེ་ལ་ཞེན་པའི་ཞེན་ཆགས་དེ་ཡང་སྤོང་ཐུབ་ཀྱི་མི་འདུག་གསུངས་ན་ཟེར་བ་རེད། ད་དེ་ནས་ཅིག་དེ་ཡིན་དུས་དེ་ནས་དེ་ལ་དེ་ལན་དེ་གསུངས་པ་རེད་བ། གང་ལ་གང་ཡིད་འོང་གྱུར་པ། དེ་བདེ་དེ་ཡིས་འཚེངས་པར་འགྱུར། ཁྱི་སོགས་རྣམས་དང་ཐུན་མོང་བ། དེ་ནས་ཐུན་མོང་པས། བློ་གྲོས་ངན་པ་ཁྱིས་ཅི་བྱ་ཟེར་ན། ད་གང་ལ་གང་ཡིད་འོང་གྱུར་པ་དེ་ནི་ཟེར་ན། ད་བུད་མེད་ཡན་ལག་ཚང་མ་ནས་མཛེས་པོ་ཡོད་མཁན་བུད་མེད་ཅིག་གང་ཡོད་མ་རེད། སུ་ལ་བུ་མོ་མཐོང་སོང་། སུ་ལ་བུ་མོ་མཐོང་སོང་ན། ད་སུ་གི་བུ་མོ་མཛེས་པོ་འདུག་དེ་བུ་མོ་དེ་མཛེས་པོ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་མདོར་ན་དེ་གང་ལ་གང་ཡིད་འོང་གྱུར་པ་དེ་ནི་དེ་ཡིས་འཚེངས་པར་བྱེད་དེ་ཟེར་བ་རེད། ད་འདི་ལ་ལབ་དུས་བུ་མོ་མཛེས་པ་ཟེར་མཁན་ཅིག་ཡན་ལག་ཀུན་ནས་མཛེས་པ་ཟེར་མཁན་ཅིག་ངོ་མ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་སུས་ཡན་ལག་ཐམས་ཅད་མཛེས་པོ་འདུག་བསམ་སོང་ན་དེ་ལ་མཛེས་པོ་སྣང་གི་ཡོད་རེད་ཟེར་བ་རེད། སྣང་གི་ཡོད་རེད། དེ་འདྲའི་ཅིག་ད་མི་མ་ཚད་དེ་ནི་ཁྱི་སོགས་རྣམས་ལ་ཐུན་མོང་བྱོས། ཁྱི་དང་བྱ་རོག་རྣམས་ལ་ཡང་དེ་ནི་རང་རང་གི་མོ་ལ་དེ་ནང་བཞིན་གྱི་བསམ་བློ་ཐུན་མོང་བ་ཅིག་ཡོད་རེད་ཟེར་བ་རེད། དེ་འདྲ་ཡོད་པ་ཡིན་དུས་བློ་གྲོས་ངན་པ་ཁྱོད་ཅི་བྱ་ཟེར། དེ་ནས་ཤེས་རབ་དམན་པ་གང་ཟག་ཁྱོད། བུད་མེད་གཟུགས་ཡན་ལག་ཚང་མ་ནས་མཛེས་པོ་འདུག་ཟེར་བ་རྐྱང་པ་ལ་ཁྱོད་ག་རེ་བྱས་ནས་ཆགས་རེད། ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། ད་འདི་རེད་བ། ག་ཟེར་རེད། ཁོ་གིས་ཟེར་དུས་ག་ལ་ཁོས་དང་པོ་འདི་ལ་རེད་བ། ཁོས་ཟེར་དུས་བུད་མེད་ཡན་ལག་ཚང་མ་ནས་མཛེས་པོ་ཡོད་མཁན་དེ་གཅིག་མཐོང་སོང་ན་སེམས་ཀྱིས་བརྗེད་ཁག་པོ་འདུག་དེ་བརྗེད་ཁག་པོ་ཡོད་དུས་དེ་ལ་ཞེན་ཆགས་ཡང་སྤོང་ཁག་པོ་འདུག་ཟེར་བ་རེད། ཕར་ལན་སྤྲད་དུས་འདི་སྤྲད་དགོས་རེད་བ། བུད་མེད་ཡན་ལག་ཐམས་ཅད་མཛེས་པ་ཅིག་ཡོད་ཁོ་རང་ཡོད་མ་རེད། མི་སུ་གིས་དེ་མཛེས་པོ་འདུག་བསམ་ན་ད་ག་རང་མཛེས་པོ་མཐོང་ཡོང་གི་རེད། མཛེས་པོ་མཐོང་ཡོང་གི་རེད་ཟེར་བ་རེད། མཛེས་པོ་མཐོང་ཡོང་གི་རེད། ཨ་ནི་མཛེས་པོ་མཐོང་ཡོང་གི་རེད་ཟེར་བ་རེད། དེ་འདྲས་ཅིག་དེ་ནི་ཁྱོད་རང་གཅིག་པོ་མ་རེད། ཁྱི་དང་བྱ་རོག་ལ་སོགས་པ་དེ་ཚོ་ལ་ཡང་ཁོ་རང་གི་དེ་ནི་ད་དེ་ག་སུ་རེད། བྱ་རོག་ཡིན་ན་བྱ་རོག་མོ། དེ་ནི་ཁྱི་ནི་ཁྱི་མོ། དེ་ཚོ་ལ་དེ་ནང་བཞིན་བསམ་བློ་ཅིག་ཡོད་རེད་ཟེར་བ་རེད། བསམ་བློ་ཐུན་མོང་བ་འདྲ་བོ་ཅིག་ཡོད་རེད་ཟེར། དེ་འདྲ་ཡིན་དུས་ག་ལ་བློ་གྲོས་ངན་པ་ཁྱོད་ཀྱི་ཤེས་རབ་དམན་པ་ཁྱོད། དེ་ནས་གཟུགས་མཛེས་པ་གཅིག་པོ་ལ་ཁྱོད་ག་རེ་བྱས་ནས་ཆགས་རེད། ཆགས་མི་རིགས་པ་ཡིན་ཟེར་བ་རེད། ད་འདི་ལ་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་དེ་དཔེ་ཅིག་གསུང་གི་འདུག་བ། སྔོན་མ་གནོད་སྦྱིན་གཉིས་ཡོད་ཟེར། ད་གནོད་སྦྱིན་ཟེར་དུས་ད་མི་མ་ཡིན་གྱི་རིགས་རེད། གནོད་སྦྱིན་ཟེར་དེ་གནོད་སྦྱིན་གཉིས་ཡོད་ས་རེད། གནོད་སྦྱིན་གཉིས་ཀྱི་གཉིས་ལ་ཆུང་མ་རེ་རེ་ཡོད་ས་རེད། དེ་ཡིན་ན་ཡང་། དེ་ནས་ཁོ་གཉིས་ཕར་ཚུར་སྐད་ཆ་བཤད་དུས་གནོད་སྦྱིན་གཅིག་གིས་ཟེར་དུས་ཁྱོད་རང་སྐྱེ་དམན་ལས་ངའི་སྐྱེ་དམན་མཛེས་ཀྱི་རེད་ལབ། གཅིག་དེས་ཟེར་བ་མ་རེད་མ་རེད། ཁྱོད་རང་སྐྱེ་དམན་ལས་ངའི་སྐྱེ་དམན་མཛེས་ཀྱི་རེད་ཟེར་ན་ཁོ་གཉིས་རྩོད་པ་ཤོར་སོང་བ་རེད། རྩོད་པ་ཤོར་ཐག་མ་ཆོད་དུས་ཁོ་ཚོ་གིས་ལབ། ཁོ་གཉིས་ལབ་དུས་ད་ང་གཉིས་ཉེ་འགྲམ་ལ་དགེ་སློང་ཅིག་རེད། ཁོ་ལ་དྲི་ག་འགྲོ་ཟེར་ལབ་རེད། དེ་ནས་དགེ་སློང་གི་རྩར་ཕྱིན་པ་རེད། ད་ངས་བསམ་ན་ནི་ངའི་སྐྱེ་དམན་དེ་མཛེས་ཡོད་བསམ་གྱི་འདུག་ཁོས་བསམ་ན་ནི་ཁོའི་སྐྱེ་དམན་དེ་མཛེས་པས་བསམ་གྱི་འདུག་ད་གང་ལྟར་སྐྱེ་དམན་ནི་ཁྱེད་ཀྱིས་མཐོང་ཡོད་རེད། ཁྱེད་ཐག་བཅད་རོགས་བྱེད་གསུངས་དུས་དགེ་སློང་གིས་གསུངས་ན། ཁྱེད་རང་གཉིས་ཀྱིས་ག་གི་མཛེས་པ་མཐོང་གི་རེད། ད་ག་རང་མཛེས་པ་རེད་ལབ་པ་རེད། དེ་མཛེས་པ་རེད་ལན་སྤྲད་པ་རེད་བ། དེ་རེད། དེ་ནི་གནོད་སྦྱིན་གཡས་ལ་བསྡད་མཁན་དེ་གིས་ཁོ་རང་སྐྱེ་དམན་མཛེས་པོ་མཐོང་གི་ན་ད་ག་རང་མཛེས་པ་རེད་ཟེར། གཡོན་ལ་བསྡད་མཁན་དེ་གིས་ཁོ་རང་སྐྱེ་དམན་མཐོང་ད་ག་རང་མཛེས། ཁྱེད་རང་གཉིས་གང་ལ་མཛེས་པ་མཐོང་གི་ན་ད་ག་རང་མཛེས་པ་རེད་མ་གཏོགས་དོན་དག་ལ་མཛེས་པ་ཟེར་མཁན་ཡོད་མ་རེད། ད་ག་རང་རེད་ཟེར་ལབ་པ་རེད། ཨོ་དཔེ་དེ་ནང་བཞིན་རེད། ད་དཔེ་དེ་ནང་བཞིན་གྱི། དེ་ནས་དཔེ་དེ་ནང་བཞིན་དེ་ནས་ད་ག་སོ་རེད། བུད་མེད་ཡན་ལག་ཐམས་ཅད་ནས་མཛེས་པ་ཟེར་མཁན་ཅིག་དོན་དག་ལ་ཡོད་དགོས་ཡོད་མ་རེད། སོ་སོས་གང་ལ་མཛེས་པར་མཐོང་སོང་ན་ད་ག་རང་མཛེས་པོ་རེད་ཟེར་བ་རེད། དེ་ཡིན་དུས་གོ་ན་བུད་མེད་མཛེས་པོ་ཞེ་པོ་ཅིག་སླེབས་སོང་ཟེར་ན་ཁྱོད་ཀྱི་སེམས་ཀྱི་ཞེན་ཆགས་དེ་བྱེད་རུང་གི་མ་རེད་ཟེར་བ་རེད། ལགས་སོ།